སྒྲོལ་མ། སྒྲོལ་མ་ཕྱག་མཚན་21གི་ད་ལུང་དང་ཨེ་ནི་ལུང་དང་མཉམ་དུ་ལ་ཡ་ད་བཤད་པ་ཏོག་ཙམ་མ་བྱས་བྱས་བྱས་འདུག་ཟིག་ཡིན། ད་འདི་ལུང་ནི་ད་ལྟ་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ཨ་ནི་བཤད་པའི་རྒྱུན་ནི་ཡོད་མ་རེད། ཨ་ནི་ཨ་ན་དོན་དེ་བཤད་པ་ཞུ་ཡ་དེ་གཞི་བཅོལ་ས་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་མཛད་པའི་སྒྲོལ་བསྟོད་ཀྱི་འགྲེལ་པ་ཞིག་འདུག་ཁོའི་ནང་ནས་མར་ཞུ་ཡ་བྱས། ཨ་ནི་ཏཱ་ར་ནཱ་ཐས་མཛད་བཞག་པའི་ཡང་སྒྲོལ་མའི་བསྟོད་པ་དེ་སྤྱིར་སྔགས་དང་སྔགས་བླ་མེད་དང་འབྲེལ། དེའི་ནང་ཚན་ནས་དུས་འཁོར་དང་འབྲེལ་བཞག་པ་ཞིག་འདུག་དེ་ནས་ད་མཚོན་པ་ཙམ་བྱས་ནས་ད་ཡང་འབྲི་ལུགས་དེ་འདྲ་འདུག་ཟེར་ནས་ད་ག་ས་རོབ་རོབ་ཞུས་པ་ཡིན་ན། ཨ་ནི་རྒྱས་པོ་ནི་ཡང་ཡོད་མ་རེད་རེད་བ། འདུག་ཟེར་ད་དེ་འདྲ་ཡིན་དུས། ད་སྤྱིར་ཡིན་ནི། ང་རང་ཚོ་ནི་རྗེ་བཙུན་སྒྲོལ་མ་ཟེར་ཡ་འདི། ག་ཤོག་རེད་ཕ་གི། འཕྲིན་ལས་ཀྱི་ལྷ་ཡིན་པ་རེད། ང་རང་ཚོ་མངོན་རྟོགས་རྒྱན་གྱི་ཨ་ད་དེ། མཐར་གྱིས་སྦྱོར་བའི་ཁ་ཐུག་མ་རེད་བྱས་ནས་གང་ལྟར་ཡིན་ནི་རྗེས་དྲན་དྲུག་ཟེར་ཡ་ད་དེ་ནང་ལོགས་ལ་ཡང་ཡིན་ན་ལྷ་རྗེས་སུ་དྲན་པ། ད་ཡིན་ནི། ལྷ་རྗེས་སུ་དྲན་པ་ཟེར་ཡ་དེ་ལྷ་དཔང་པོའི་ཚུལ་དུ་བྱས་ཏེ། ད་ཡིན་ནི་རྗེས་དྲན་བསྟེན་ལུགས་གསུང་གི་ཡོད་རེད། ང་རང་ཚོ་ད་སྔོན་གྱི་ད་ག་ཚོད་རེད་པའི་གཙུག་ལག་ཁང་ཆེན་པོ་ནཱ་ལེནྡྲ་ཟེར་ཡ་འདྲ་པོ་དང་ཅི་དེ་ཚོའི་ཨེ་ནི་གྱང་རོ་སྔོག་གྱང་རོའི་གསེང་ནས་གྱང་རོ་སྔོག་ཡོང་དུས་གྱང་རོའི་གསེང་དུ་ནས་ཨེ་ནི་སྒྲོལ་མའི་སྐུ་དང་ཐུགས་རྗེ་ཆེན་པོའི་སྐུ་དང་དེ་འདྲས་ཡོང་གི་འདུག་ཨ། ད་ལྟ་འཇིག་རྟེན་ག་ཚོད་རེད། སྔོན་གྱི་མི་རྒྱ་གར་གྱི་གང་ལྟར་ཅིག་གཙུག་ལག་ཁང་ཆེན་པོ་དེ་ཚོའི་རྟེན་གཞིའི་ནང་ལོགས་ནས་ད་ཨེ་ནི་འོ་དེ་འདྲས་ཀྱི་སྐུ་གསུང་ཐུགས་རྟེན་གྱི་གྲས་ལ་ཡང་སྒྲོལ་མ་དང་ཐུགས་རྗེ་ཆེན་པོ་དང་འཇམ་དབྱངས་དང་དེ་ཚོའི་གྲས་ཐོན་ཡོང་གི་འདུག་བ། ད་དེ་ཚོ་སྔགས་དང་འབྲེལ་ནས་ད་སྔགས་དང་འབྲེལ་ནས་དེ་འདྲ་ཡང་མཐའ་གཅིག་ཏུ་ཨེ་ཡིན་མིན་ཡིན། ད་སྤྱིར་བཏང་དཔེར་ན་མདོ་ཕྱོགས་ཀྱི་ད་བྱང་ཆུབ་སེམས་ཐེག་པ་ཆེན་པོའི་ཆོས་ཉམས་ལེན་གནང་མཁན་ད་དེ་ཚོའི་ནང་ལོགས་ལ་ཡང་ཨེ་ནི་འོ་ད་ཞུ་ཡག་ནང་བཞིན་གྱི་དཔེར་ན་ཕར་ཕྱིན་ཉམས་ལེན་བྱེད་མཁན་གཅིག་གིས་ད་འོ་ལྷ་དཔང་པོའི་ཚུལ་དུ་བྱས་ཏེ་བྱམས་བྱམས་དེ་ཚོའི་གྲས་ཀྱི་སྐུ་དེ་ཕལ་ཆེར་ཡོང་གི་ཡོད་ས་རེད། དེ་འདྲ་མེད་འགྲོ་ཨ། རེད་བ། ད་ནི་ད་འོ་དེ་འདྲ་ཡིན་དུས་གང་ལྟར་དེ་འདྲ་གི་སྒྲོལ་མ་མི་ཞེ་དྲག་ཞིག་གི་ད་དར་སོ་ཆེན་པོ་ཡིན་པ་རེད། རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ནས་སྔོན་མི་དར་སོ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཞིག་ད་ཡིན་པ་རེད། ཨ་ནི་དེ་ནས་སྔགས་ཉམས་ལེན་བྱེད་མཁན་ལ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་འཕགས་མ་སྒྲོལ་མ་དེ། སངས་རྒྱས་ཀྱི་ད་འཕྲིན་ལས་ཀྱི་ལྷ་བྱས། དེ་ཡང་ནི་སྔགས་བླ་མེད་དུ་སྦྱར་ནས་བཤད་ཡོང་པ་ཡིན་ན་སྒྲོལ་མ་རླུང་ཁམས་དག་པའི་དག་བྱ་ཡིན་པ་རེད། ད་རླུང་ཁམས་རྣམ་དག་ཡིན་པ་རེད། ཨ་ནི་སངས་རྒྱས་ཀྱི་འཕྲིན་ལས་ད་གང་ལྟར་ཡིན་ནི་པའི་སངས་རྒྱས་ཀྱི་འཕྲིན་ལས་ཟེར་ནས་གདུལ་བྱ་ལ་མ་ཅིག་གང་ལྟར་ཡིན་ནི་པའི་ན་གདུལ་བྱ་ལ་མ་འཇུག་སྟེ། གང་ལྟར་ད་གདུལ་བྱའི་དོན་བྱེད་ཡག་ཅིག་གི་ད་འཕྲིན་ལས་ཁོ་གཡོ་བའི་རང་བཞིན་ཅན་རུ་ཆགས་ཡོང་དུས་ད་དེ་འདྲ་དེ་ཨ་ནི་རླུང་གི་དམ་པའི་གཡོ་བའི་སྟེང་ནས་ཡོང་དགོས་པ་ཡིན་དུས་ཨ་ནི་འོ། འཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་སྒྲོལ་མ་ཨ་ནི་རླུང་ཁམས་རྣམ་དག་དེ་འདྲ་ཡིན་པ་རེད། ར་ཡ། དཔེར་ན་ང་རང་ཚོས་སྤྱིར་བཏང་མི་ལ་ཆ་བཞག་ན་ཡང་ཨ་ནི། ཅིག་ཀླད་པ་ཤུགས་ཆེ་ཆེ་བཤད་ཀྱི་འདུག་བ། ཀླད་པ་ཅིག་ད་ག་ད་ཡིན་ནི་ཅིག་ང་རང་ཚོས་ཅིག་སྟངས་འཛིན་བྱེད་མཁན་གྱི་གནས་རུ་གཙོ་བོ་དེ་ཀླད་པ་ཆགས་བསྡད་ཡོད་རེད། ད་དེ་ཕལ་ཆེར་རླུང་གི་གནས་རུ་དེ་འདྲ་ཅིག་ཡིན་ས་རེད། དེ་འདྲའི་གི་ཁྱད་པར་ཅིག་མེད་འགྲོ་བསམ་གི་རེད་བ། ཨོ་དེ་འདྲ་ཡིན་དུས་ད་ནི་དཔེར་ན་དྲོད་ཀྱི་གནས་ལྟེ་བ་དང་མེ་ཁམས་ལྟེ་བ་ཞིག་གི་ད་གང་ལྟར་ཡིན་ནི། ནམ་རྒྱུན་ཡིན་ན་ཅིག་མེ་ཁམས་ཀྱི་ད་གང་ལྟར་ཡིན་ནི་ལྷ་དེ་ཚོ་དེ་སྒོམ་ས་ལྟེ་བ་ལ་སྒོམ་ཡག་འདྲ་བོ། རླུང་ཁམས་རྣམ་དག་གི་ལྷ་སྒྲོལ་མ་ལྟ་བུ་སྤྱི་བོ་ལ་སྒོམ་ཡག་དེ་འདྲ་གསུངས་འདུག་བ། འདི་གཅིག་བྱས་ན་འབྲེལ་བ་མེད་འགྲོ་ཨ། ཨོ་དེ་འདྲ་དེ་འདྲ་ཡིན་དུས་ད་ནི་ཨ་ནི་སྒྲོལ་མ། འཕྲིན་ལས་ཀྱི་ལྷ། དེ་ཡང་ཡིན་ནི་རྩ་བ་དེ་རླུང་ཁམས་རྣམ་དག་ཡིན་དུས་དེ་འདྲས་ཀྱི་ཆ་ནས་བྱས་ཏེ་ཨ་ནི། གཞན་དང་མི་འདྲ་བའི་ད་ཅིག་ག་སོགས་རེད། ང་ཅིག་བྱིན་རླབས་མྱུར་བ་དང་དེ་འདྲས་ཀྱི་ད་ཁྱད་པར་ཡོད་པ་གསུངས་པ་རེད། ཨ་ནི་གཉིས་ནས། ཇོ་བོ་བཀའ་གདམས་པ་གདམས་པའི་བཀའ་གདམས་པའི་ཨ་ནི། བཀའ་གདམས་ལྷ་བཞི་ཟེར་ནས་འདི་བྱ་ད། འདི་བྱ་ད་གང་ལྟར་གྱི་ཇོ་བོ་བཀའ་གདམས་པ་ཚོས་ཨ་ནི། འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ནས་བཟུང་སྟེ་གང་ལྟར་ཡིན་ཨ་ནི། འཕགས་མ་སྒྲོལ་མ་ལ་ཡང་གཞན་དང་མི་འདྲ་བའི་ད་ལས་འབྲེལ་ཡོད་པ་ཆགས་བསྡད་ཡོད་རེད། ད་ལས་འབྲེལ་ཡོད་པ་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཡིན་དུས་ཆོས་ཀྱི་རྗེས་འབྲང་ཁོ་མོས་སྐྱོང་ཟེར་ནས་ཨོ་ཕ་གི། དེ་འདྲ་གི་ཕ་གི་ད་ཞལ་གྱིས་བཞེས་ནས་དེ་འདྲ་གི་ད་ལོ་རྒྱུས་ལ་ལོ་རྒྱུས་ཡོད་བསྡད་མཁན་ད་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཅིག་ད་དགོན་པ་ཆེ་ཕྲ་བའི་ཕལ་མོ་ཆེ་ཨ་ནི་ཅིག་སྒྲོལ་མ་སྒྲོལ་འདོན་བྱེད་ཡ་ད་དེ་ཚོ་དེ་དར་སོ་ཆེན་པོ། སྤྱིར་ཡིན་ནི་ས་དགེ་བཀའ་རྙིང་ག་བ་ལ་ཡིན་ནའི་ད་སྒྲོལ་མ་ཟེར་དུས་ཁྱེད་རང་གི་བོད་ད་དར་སོ་ཆེན་པོ་ཡོད་བསྡད་པ་དེ་འདྲས་རེད། ལྷག་པར་ཡིན་ནི། ད་ང་ཚོ་དགེ་ལུགས་ཀྱི་ད་དགོན་པ་ཅིག་བཤད་གྲྭ་དེ་ཚོ་གྲས་མང་པོ་ལ་ཡང་ད་སྒྲོལ་མ་བསག་ཡག་དེ་ཤག་གི་དང་དོད་རེད་པ། ད་སྒྲོལ་མ་བསག་ཡག་གི་ཕྱག་ལེན་ཤུགས་ཆེན་པོ་དེ་འདྲ་ཡོད་བསྡད་པ། ད་དེ་ཚོ་གྲས་དེ་ཁོ་གནད་འགག་ཆེན་པོ་ཡིན་ས་རེད། ད་དེ་ལྟ་བུའི་འཕགས་མ་སྒྲོལ་མའི་བསྟོད་པ། སྒྲོལ་བསྟོད་ཕྱག་འཚལ་21ཟེར་ད་འདི། ད་འདི་མ། དགེ་འདུན་གྲུབ་པའི་གསུང་འདི་ལུང་ནི་ཡོད་མ་རེད། ཨིན་མ་ཀློག་དགོས་ཁེ་མི་འདུག་ག་བྱས་ནི་ད་འདི་འདྲ་གསུངས་བཞག་རྒྱུད་འདི་སྔོན་གྱི་མཁས་པ་ཕལ་ཆེ་བས་རྒྱུད་སྡེ་བཞིའི་ནང་ནས་བྱ་རྒྱུད་དུ་གཏོགས་པ་ཡིན་ཟེར་ནས་བཞེད་མཁན་རིགས་གཅིག་ཡོད་པ་རེད། ད་ཡང་ད་གའི་ནང་ད་ག་ཡང་བླ་མ་འགའ་ཞིག་གིས་ཨ་ནི་རྒྱུད་འདི་བླ་མེད་དུ་བཀྲལ་བའང་འདུག་དེ་འདྲ་ཡིན་དུས་ཙང་ནས་བླ་མེད་ཀྱི་རྒྱུད་ལ་ཡ་ལས་ཨ་ནི་བཞེད་མཁན་འདུག་གསུངས་ཡིན་པ་འདྲ། ད་གང་ལྟར་ཏཱ་ར་ནཱ་ཐའི་འགྲེལ་པའི་ནང་ལ་ཡང་། རྣལ་འབྱོར་བླ་མེད་ཀྱི་རྒྱུད་དེའི་ནང་ནས་མ་རྒྱུད། འོ་དེ་འདྲ་གསུངས་བཞག་དེ་དག་མ་རྒྱུད་བྱས་ཏེ། མ་རྒྱུད་ལ་ཡང་། ཡང་འདི་ག་རེ་ཡིན་ན་ད་གང་ལྟར་མ་རྒྱུད་ཀྱི་ནང་ལོགས་ནས་སྤྱིར་བཏང་ད་རིགས་དྲུག་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྡོ་རྗེ་རྟ་མཆོག་དེ་རྟ་ཡི་རྒྱལ་པོའི་རིགས་ཡིན། དེ་འདྲ་གསུངས་འདུག་ད་དེ་ལ་ཨེ་ནི། ད་འདི་ལ་གཉིས། གླེང་གཞི་དང་དངོས་བཤད་པ། ད་གླེང་གཞི་དེ། ད་ཁོ་རང་ད་རྒྱུད་ནང་ལ་དེ་ཡོད་ས་རེད། དེ་ནས་བཅོམ་ལྡན་འདས་ཀྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་བཀའ་སྩལ་པ། འཇམ་དཔལ་ཡུམ་འདི་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཡུམ་མོ། འཇམ་དཔལ་དེའི་ཕྱིར་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བསྟོད་པ་འདི། འཇམ་དཔལ་ཁྱོད་ཀྱིས་ཡིད་ལ་གྱིས་ཤིག་དེ་ནས་བཅོམ་ལྡན་འདས་ཀྱིས་བསྟོད་པའི་གཟུངས་སྔགས་གསུངས་པ་ཅེས་སོ། ད་གླེང་གཞི་འདི་བཤད་དེ། ད་ག་ད་ཡུམ་འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྐྱེད་བྱེད་ཀྱི་ཡུམ་ཡིན་ཟེར་དུས་ད། གཙོ་བོ་རང་སྟོང་ཉིད་རྟོགས་པའི་ཤེས་རབ་དེ། རང་ད་སྟོང་ཉིད་རྟོགས་པའི་ཤེས་རབ་ད་ག་ད་པའི་སྟོང་ཉིད་འདི་ཤ་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་བཅོམ་ལྡན་འདས་མ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ནས་བྱ་ཡོང་གི་འདུག་ག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མའི་རང་བཞིན། གང་ལྟར་སྟོང་ཉིད་རྟོགས་པའི་ཡེ་ཤེས་ཨེ་ནི་ད་གཟུང་རྣམ་ལ་ཤར་བསྡད་པ། ཨ་དེ་འདྲས་ཀྱི་སྟེང་ནས་སོང་ཡིན་ས་རེད་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྐྱེད་བྱེད་ཀྱི་ཡུམ། ད་དེ་ནས་དངོས་བཤད་པ་ལ་ཡང་། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་འོག་ནས་21ཟེར་ནས། ད་འདི་གཉིས་སུ་ཕྱེ་བས་ད་རྩ་བའི་སྔགས་ཀྱི་བསྟོད་པ་ཟེར་ཡ་འདི་ལ་གསུང་ལུགས་མི་འདྲ་བ་ཁ་ཤས་ཡོད་པ་རེད། ད་ལུགས་གཅིག་ལ་ཡང་། རྩ་བའི་སྔགས་ཀྱི་བསྟོད་པ་ནི། ཨེ་ནི་ན་མ་སརྦ་ཏ་ཐཱ་ག་ཏ་ཞེས་སོགས་ཀྱི་ཡང་སྔགས་གཅིག་འདུག་སྔགས་འདི་ཡིན་གསུངས་ཤག་དཔང་ལོ་ཆེན་པོའི་གསུང་ཡག་བྱས་ན། ཨོཾ་ཕྱག་འཚལ་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་འཇིགས་པ་ཀུན་སེལ། ཏུ་རེས་དོན་རྣམས་ཐམས་ཅད་རབ་སྟེར། སྭཱ་ཧཱ་ཡི་གེར་བཅས་ལ་རབ་འདུད་ཟེར་རྒྱ་དཔེ་ལ་ཡང་ཡོད། ཨོ། འདི་ཡིན་ནི་དཔང་ལོས་བསྒྱུར་བའི་ནང་ལ་འདི་ཡོད་པ་རེད། འདི་ཡིན་ནི་རྩ་བའི་སྔགས་ཀྱི་བསྟོད་པ་འདི་ཡིན་ཟེར་ནས་དཔང་ལོའི་བཞེད་པ་འདི་འདྲ་གསུངས་པ་ཡིན་པ་རེད། རེད་དེ། ཕལ་ཆེར་ད་རང་ལུགས་འདི་ཡིན་ས་རེད། རྩ་བའི་སྔགས་ཀྱི་བསྟོད་པ་ནི་འདིར་བསྟན་སྔགས་དང་སྤེལ་བའི་བསྟོད་ཚིག་20པོ་འདི་ཉིད་ཡིན་ལ། ཕྱག་འཚལ་21ནི་དེ་སྤེལ་བའི་ཕྱག་འཚལ་21པོ་འདི་ཡིན་ཞེས་བླ་མ་རྣམས་གསུང་ངོ་། ད་འདི་ཕལ་ཆེར་རང་ལུགས་ལྟ་བུ་མེད་འགྲོ་ཨ། དེ་འདྲ་གསུངས་བཞག་ད། དེ་ལྟ་བུའི་ཕྱག་འཚལ་21འཆད་པ་ལ་མདོར་བསྟན་པ་རྒྱས་པར་བཤད་པ། ཕན་ཡོན་བསྟན་པ་དང་གསུམ་བཤད། ད་དང་པོ་མདོར་བསྟན་པ་ནི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཞེས་པ་འདི་ཡིན་པས། ཨོཾ་ཞེས་པ་ནི་སྐྱབས་སུ་འགྲོ་བའམ་མཆོད་པ་འབུལ་བའམ། ད། ག་རེ་ད་རྒྱུད་ཀྱི་ནང་ལོགས་ལ་ཨོཾ་ཞེས་པ་དེ་ནི་ཅིག་བཀྲ་ཤིས་པ་དང་ད་དོན་འགྲུབ་པ་དང་དེ་འདྲའི་གི་དོན་མང་པོ་ཞིག་ལ་ཡང་བཞག་ཡོང་གི་འདུག་བ། ད་དེ་འདྲའི་ཡིན་ས་རེད། ཨོཾ་ཞེས་པ་ནི་སྐྱབས་སུ་འགྲོ་བའམ་མཆོད་པ་འབུལ་བའམ་མ་དག་པ་སྦྱོང་བའོ། རྗེ་བཙུན་མ་ཞེས་པ་ལ་རྗེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་གྱི་ནང་ནས་མཆོག་ཏུ་གྱུར་པའོ། བཙུན་ཞེས་པ་ནི་ཕྱི་ལྟར་ན་སོ་ཐར། སོ་ཐར་ཟེར་ན། སོ་ཐར་གྱི་སྐབས་ནས་དེ་དག་ནི། གཞན་གནོད་གཞི་དང་བཅས་པ་ལས་སྡོམ་སྟེ་བཙུན་པ། ནང་ལྟར་ན་བྱང་སེམས་རང་དོན་ཡིད་བྱེད་སྡོམ་པ། རང་དོན་ཡིད་བྱེད་སྡོམ་པས་ཨ་ནི་བཙུན་པ། གསང་བ་ལྟར་ན་ད་ཐ་མལ་གྱི་སྣང་ཞེན་ལས་སྡོམ་པ། འོ་དེ་འདྲའི་འབྲས་བུ་ད་གང་ལྟར་བཙུན་པ་ཞེས་པ་ནི། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དང་ལྡན་པ་དེ་འདྲ་བྱ་བཞག་འཕགས་མ་ནི། མཐོང་སྤང་མི་དགེ་བ་ལས་རིང་དུ་སོང་ཞིང་འཁོར་འདས་ལས་འཕགས་པའོ། ད་གང་ལྟར་ཉོན་མོངས་ར་རྩུབ་རེག་སྤངས་པའི་ཨ་ནི་འཇམ་པ་དང་འཕགས་པ་ཟེར་འདི་འདྲ་གསུངས་པ་ནང་བཞིན་གྱི་ད་དེ་འདྲའི་གི་བྱ་ཡ་ཡིན་ནི་རེད། ཡང་ ད་དཔེར་ན་ད་ང་རང་ཚོས་ག་ས་ཆུ་བོ་དེ། བྱམས་འཇམ་དབྱངས་ལ་སོགས་པ་དེ་ཚོའི་གྲས་ཨ་ནི་ས་བཅུ་སེམས་དཔའི་ཚུལ་བཟུང་ཡག་གཅིག་དེ་བྱས་ན་མཐོང་སྤང་ལ་སྦྱར་ཡག་བྱས། ད་མཐོང་སྤང་དང་གཅིག་ད་སྒོམ་སྤང་རགས་པ་དེ་ཚོའི་གྲས་ལ་སྦྱར་ཡག་བྱས་རེད་བ། ད་གང་ལྟར་པའི་སངས་རྒྱས་འཕགས་པ་ལ་འདོད་ཡག་གཅིག་དེ་བྱས་ཡོང་དུས་ཙ་ནས་ནི། རང་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་པའི་ཁྱད་པར་ད་དེ་འདྲ་ལ་སྦྱར་ཡག་ད་དེ་འདྲ་ཡིན་ས་རེད། འཁོར་འདས་ལས་འཕགས་པའོ། ད་རྗེ་བཙུན་མ། འཕགས་མ། སྒྲོལ་མ་ནི་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བའོ། མ་ཞེས་པ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་འགྲོ་དོན་མཉམ་དུ་མཛད་པའོ། དེ་འདྲ་གསུངས་བཞག་ཕྱག་ཅེས་པ་ནི་ལས་ཉོན་གྱི་སྡིག་སྒྲིབ་འཕྱག་པར་བྱེད་པའོ། འཚལ་ཞེས་པ་ནི་ལུས་ངག་ཡིད་གསུམ་གུས་པར་བགྱིད་ཅེས་པའི་དོན་ནོ། ད་ཕྱག་ཟེར་ཡ་དེ་ད་ཕྱག་དར་ཟེར་ཡ་གི་ཕྱག་དེ་ལ་སྦྱར་གནང་འདུག་ད་གཅིག་བྱས་ན་དེ་བོད་སྐད་ཀྱི་བཤད་པའི་དབང་དུ་བྱས་པ་མིན་འགྲོ་ཨ། ད་གང་ལྟར། ཕྱག་འཚལ་ཟེར་སྤྱིར་བཏང་ཕྱག་ཞེས་པ་འདོར་དུ་མི་རུང་བ་དང་འཚལ་ཞེས་པ་འདོད་པའི་དོན་ཡིན། འདི་འདྲ་ལ་སྦྱར་བ་རེད། རེད་བ། དེ་འདྲ་ཡིན་དུས་ཕྱག་རྒྱ་ཞེས་པ་དང་འདོར་དུ་མི་རུང་བ། ང་རང་ཚོའི་བོད་སྐད་ད་མངོན་དུ་བྱེད་ཡག་གི་ཐོབ་བྱ་མཐར་ཐུག་གི་གོ་འཕང་དེ་བྱས། གོ་འཕང་དེ་ཐོབ་པའི་སླད་དུ་ད་ཨ་ནི་ཕྱག་འཚལ་བ་ཟེར་ལབ་དུས་གོ་འཕང་འདོར་དུ་མི་རུང་བའི་གོ་འཕང་དེ་ཉིད་འཚལ་བའམ་དེ་འདོད་པ་ཡིན་ཙང་། ཨ་ནི་འོ་དེའི་ཆེད་དུ་ཨ་ནི་ཡུལ་ཁྱད་པར་ཅན་ལ་བསྟོད་པ། ཡུལ་ཁྱད་པར་ཅན་ལ་བཏུད་པ། དེ་འདྲའི་གོ་བ་ཞིག་མེད་འགྲོ། ཕྱག་འཚལ། ལུས་ངག་ཡིད་གསུམ་གུས་པར་བགྱིད་ཅེས་པའི་དོན་ནོ། ད། དེ་ནས་གཉིས་པ། ད་དེ་གི། ག་རེ་ཡིན་ན་དེ། དེ་མདོར་བསྟན་པ་དེ་ཡིན་ན་མདོར་བསྟན་པ་དེ་བྱས། ད་གཉིས་པ་རྒྱས་པར་བཤད་པ་ལ་ཡང་ལོ་རྒྱུས་ཀྱི་སྒོ་ནས་བསྟོད་པ། ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དང་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ། ཕྲིན་ལས་ཀྱི་སྒོ་ནས་བསྟོད་པ་གསུམ་བཤད། ད་དང་པོ་ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དེ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ཡ་ད་ཤོ་ལོ་ཀ་གཅིག་པོ་དེ། ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་ཡིན་པ་རེད་ད་དེ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ནས་ད་འཇིག་རྟེན་གསུམ་གྱི་མགོན་པོ། བྱས་ནས་འཕགས་པ་སྤྱན་རས་གཟིགས་བྱས། རེད་བ། ད་འཕགས་པ་སྤྱན་རས་གཟིགས་ཀྱིས་ཨེ་ནི། གང་ལྟར་ཞིག་ད་ལོ་རྒྱུས་ཀྱི་དབང་དུ་བྱས་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས། རྒྱལ་ཀུན་ད་གང་ལྟར་རྒྱལ་ཀུན་བརྩེ་བའི་རང་གཟུགས་འཕགས་མཆོག་ཐུགས་རྗེ་ཆེན་པོས་ཨེ་ནི་རྟག་ཏུ་པའི་འགྲོ་བའི་དོན་ལ་ཡང་བརྩོན་པར་མཛད་དེ། གདུལ་བྱ་དཔག་ཏུ་མེད་པ་དང་པའི་སེམས་ཅན་དཔག་ཏུ་མེད་པ་ཨེ་ནི་ཅིག་ཐར་པ་དང་མི་གནས་པའི་མྱང་འདས་ཀྱི་ས་ལ་ཡང་པའི། འགོད་བཞིན་འགོད་བཞིན་ལ་ད་དུང་པའི་སེམས་ཅན་པའི་མཐའ་མེད་པ་དང་མུ་མེད་པ་ཞིག་ཡོད་པ་ཡིན་དུས་ད་ནི་དེ་འདྲ་གི་ཐོག་ནས་པའི་ཐུགས་ག་སོགས་རེད་པའི་ཐུགས་སྐྱོ་ནས་དེ་དག་པའི་བཤུམས་པའི་རྣམ་པ་མཛད་པ་རེད། འོ་དེ་མཛད་དུས་ཨེ་ནི་འཕགས་པའི་སྤྱན་ཆབ་ལས་ད་ཨེ་ནི་ཅིག་ཕྲིན་ལས་ཀྱི་ལྷ་མོའི་གཟུགས་ལ་ཡང་ཤར་ཡོང་བ་དེ་འདྲ་གི་ལོ་རྒྱུས་གླེང་གཞི་ཅིག་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་དང་སྦྱར་ནས་འཇིག་རྟེན་གསུམ་མགོན་འཕགས་པ་ཐུགས་རྗེ་ཆེན་པོ་བྱས་ཏེ། དེས་ནི་རང་ནི་གང་དག་ཅིག་ཞལ་གྱི་ཆུ་སྐྱེས་ལས་ཨེ་ནི་བྱུང་བ་ཟེར་ནས་གསལ་ཡིན་པ་འདྲ། ད་རྒྱུ་རང་འཕགས་པའི་གང་དག་འཇིག་རྟེན་གསུམ་མགོན་འཕགས་པ་ཐུགས་རྗེ་ཆེན་པོའི་རང་ཨེ་ནི་ཞལ་སྐྱིན་ལས་བྱུང་ཞིང་། ཨ་ནི་རང་གི་ངོ་བོ་དང་རྒྱལ་ཀུན་ཕྲིན་ལས་ཀྱི་རང་གཟུགས་ཡིན་དུས་ཙང་ནས་ཨ་ནི་གློག་དང་འདྲ་བའི་ཕྲིན་ལས་ཀྱི་པའི་ནུས་པ་མངའ་བ། དང་ཨ་ནི་དེ་འདྲས་ཀྱི་པའི་གདུལ་བྱ་ཨ་ནི་པའི་ཐར་པ་དང་ཐམས་ཅད་མཁྱེན་པའི་སར་སྒྲོལ་བ་ལ་ཨ་ནི་པའི་ཕྲིན་ལས་མྱུར་བ་དང་ཨ་ནི་པའི་ནུས་པ་དང་ལྡན་པའི་མྱུར་མ་དཔའ་མོ། དེ་དག་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར་ད་དེ་གི་འཕགས་མའི་ཡོན་ཏན་རེད་བོ། ད་ཕྲིན་ལས་ཀྱི་ཡོན་ཏན་དང་དེ་འདྲ་གསུངས་པ་ཡིན་ས་རེད། ད་དེ་གི་གླེང་གཞི་དང་སྦྱར་ཏེ་བཤད་པ་དེ་བྱས། ད་ཡང་དེའི་ནང་ལ་ཡང་། ཏཱ་ར་ནཱ་ཐའི་གསུང་ནང་བྱས་ན་དེ། དེ་གཞུང་ཐམས་ཅད་ཀྱི་མདོར་བསྟན་ཡིན་གསུངས་བཞག་དང་། ཤོ་ལོ་ཀ་འདི་མདོར་བསྟན་ཡིན། བྱས་ནས་མདོར་བསྟན་ཡིན། ད་དེ་ནི། འཇིག་རྟེན་གསུམ་མགོན་ཟེར་ཡ་དེ་ཆོས་སྐུ་ལ་བྱ་བ་ཡིན། ད་འཇིག་རྟེན་གསུམ་མགོན་དེ་ཆུ་རྒྱུད་ལ་ཆུ་ ཆོས་སྐུ་ལ་སྦྱར་ནས་རང་དོན་ཆོས་སྐུ་ལ་སྦྱར་ནས། ད་རང་དོན་ཆོས་སྐུ་དང་པའི་ཆོས་སྐུ་ཞི་བ་ག་ན་ཡིན། ཉེར་ཞིའི་དབྱིངས་དེ་ལས་གཞན་དོན་གཟུགས་སྐུར་ཤར་བསྡད་པ་དེ། གཞན་དོན་གཟུགས་སྐུར་ཤར་བསྡད་པའི་གཟུགས་སྐུ་དེ་ཆོས་སྐུའི་དབྱིངས་དེ་ལས་བྱུང་བ་ཡིན་དུས་ད་འཇིག་རྟེན་གསུམ་མགོན་ཆུ་སྐྱེས་ལས་བྱུང་བའི་སྐུ་ཟེར། གང་ལྟར་ཡིན་ན་གཟུགས་ཀྱི་སྐུ་དེ་དང་དེ་ལས་བྱུང་བའི་གཟུགས་སྐུ་དང་། གཟུགས་སྐུ་གང་ལས་ཤར་བའི་འཇིག་རྟེན་གསུམ་མགོན་དེ་ཆོས་སྐུ་ལ་སྦྱར་ནས་ཆོས་གཟུགས་ཀྱི་སྐུ་གཉིས་ལ་སྦྱར་བཞག་ད་གང་ལྟར་དེ་གི་སྦྱོར་སྟངས་མི་འདྲ་བ་དེ་འདྲ་ཞིག་གསུངས་འདུག་ད་དེ་ནས་མ། ད་འདི་གི་ཕྱག་འཚལ་དང་པོ་དེ་བྱས། ད་ཕྱག་འཚལ་གཉིས་པ། ད་དེ་མ་དེ། ད་གཉིས་པ། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ། ད་དེ་ལ་ཡང་ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ། ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ་གཉིས་བྱས། ད་དང་པོ་ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཡང་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དང་ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་གཉིས་བྱས། ད་དང་པོ་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཕྱག་མཚན་དྲུག་བཤད་པས། ད་ཕྱག་མཚན་དང་པོ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པའི་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར། ད་འདི་གསུངས་བཞག་ད་འདི་གི། ཨ་ས་རེད། ཨ་ཡ་ད་ནི། རང་ནི་ཞལ་མདངས་ཤིན་ཏུ་གསལ་ཞིང་འོད་འཕྲོ་བའི་སྒོ་ནས་ད་བསྟོད་ཚུལ་ལ། སྟོན་ཀའི་ཟླ་བ་ལྟར་ད་ལྟ་སྒྲིབ་བྱེད་ཅིག་སྤྲིན་དང་རྡུལ་ལ་སོགས་པ་དེ་འདྲས་ཀྱི་ད་ཕ་གི་སྒྲིབ་བྱེད་ཀྱི་འགལ་རྐྱེན་ཉུང་བའི་ད་གནས་སྐབས་འདི་སྟོན་ཀ་བྱས་ར། ད་དེ་གི་སྟོན་ཟླ་པའི་ཤིན་ཏུ་གསལ་ཞིང་པའི་དྭངས་པ་དེ་ཡང་པའི་ཉ་ཡོངས་སུ་རྒྱས་ནས་ད་པའི་ཉ་གང་བ་ད་སྟོན་ཟླ་ད་པའི་འཕེལ་བ་ཡོངས་སུ་རྫོགས་ནས་ད་ཉ་གང་བ་དེ་ལ་སྦྱར་ནས། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནས་བརྩེགས་པ་ལྟ་བུའི་ད་པའི་ཞལ་སྐྱིན། ད་པའི་མདངས་བཟང་ཞིང་པའི་ཡིད་འཕྲོག་པ། ཨོ་ད། ད་དེ་ལྟ་བུའི་ཞལ་ནས་སྐར་མ་སྟོང་ཕྲག་ཚོགས་པ་བས་ཀྱང་རབ་ཏུ་ཕྱེ་བའི་འོད་འབར་བ། དེ་འདྲ་ཞིག་ཆགས་ཤག་དེ་དག་གང་ལྟར་འཕགས་མ་སྒྲོལ་མ་དང་ཡང་ནི་པའི་སྐུ་མཐོང་ན་མི་མཐུན་པ་མེད་པ། ཤིན་ཏུ་པའི་ཡིད་དུ་འོང་ཞིང་པའི་མཛེས་པའི་ད་སྐུ་དེའི་སྒོ་ནས་ད་བསྟོད་ཡོང་བ་ཡིན་པ་རེད། ད་ཏཱ་ར་ནཱ་ཐའི་སྔགས་བླ་མེད་ཀྱི་ལུགས་སུ་བྱས་ཏེ་སྦས་དོན་གྱི་བཤད་པ་དེ་ག་རེ་ཡོད་རེད་ཟེར་ན། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་ཟེར་ཡག་གི་ད་སྟོན་ཟླ་དང་དཀར་བ་ལྡོག་ནས་སྦྱར་ནས་ཀུན་ད་བྱང་ཆུབ་སེམས་ལ་སྦྱར་ཡོང་གི། ཀུན་ད་ལྟ་བུའི་དང་གང་དག་ཡིན་ཉིད་པའི་མདོག་ཅན་གྱི་བྱང་ཆུབ་ཀྱི་སེམས་ལ་སྦྱར། བདེ་བའི་རྩ་བ་དང་བདེ་བའི་རྟེན་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་ལ་སྦྱར། བྱང་ཆུབ་ཀྱི་སེམས་ཀྱི་འཕེལ་བ་ཡོངས་སུ་རྫོགས་པའི་དོན་ཡིན་པར་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་ཟེར། སྐར་མ་སྟོང་ཕྲག་ཚོགས་པའི་རྣམས་ཀྱིས་ཟེར་ཡ་དེ། རབ་ཏུ་ཕྱེ་བའི་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར་ཡ་དེ། བདེ་བའི་རྟེན་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་གང་ལ་གནས་པའི་རྩ་སྟོང་ཕྲག་72་དེ་ལ་སྦྱར་ཡོང་གི། དེ་འདྲའི་འབྲས་བུའི་རྩ་སྟོང་ཕྲག་72་དེ་བདེ་བའི་རྟེན་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་ཀྱིས་ཡོངས་སུ་གང་བས། དེ་ལ་བརྟེན་ནས་པའི་བདེ་ཆེན་མཐར་ཐུག་པ་མངའ་བའི་སྟེང་ནས་ཨེ་ནི་བཤད་པ་སྟོན་བྱ། ད་དེ་ནི་མ་དེ་མཚོན་པ་ཙམ་རེད། ད་གཞན་མ་ཨེ་ནི་ཞུ་མི་དགོས་བྱས་ན་འགྲིག་མི་ངན་བསམ་གི། ད་སྔགས་བླ་མེད་དང་འབྲེལ་ནས་བཤད་ཡོང་གི་ཡོད་རེད་བ། ད་དེ་མཚོན་པ་ཙམ་བྱས་ནས་འོ་ད་བཤད་སོང་བ་ཞིག་དྲང་དོན་ལ་ཡ། ད་རྒྱུད་སྡེ་འོག་མ་བྱས། རྒྱུད་སྡེ་འོག་མ་དང་སྔགས་བླ་མེད་ཀྱི་ལུགས་ལྟར་དུ་བྱས་ནས་བཤད་པ་ཡིན་ན་ཡང་དྲང་དོན་བསྐྱེད་རིམ་གྱི་ཆ་ནས་མར་བཤད་ཡོང་དུས་ཨེ་ནི་འཕགས་མ་སྒྲོལ་མའི་ཅིག་ཞལ་བཟང་ལྟ་བས་ཆོག་མི་ཤེས་པ་ཤིན་ཏུ་ཡིད་དུ་འོང་བ། ད་དཔེར་ན་ཡིན་ནི་པའི་ཟླ་བ་སྟོན་ཟླ་པའི་ཉ་རྒྱས་པ་ཡོངས་སུ་གང་བ། ཨ་ནི་པའི་སྐར་མའི་ག་ས་རེད། པའི་སྐར་ཚོགས་པའི་རྒྱན་ནི་ཡོད་བསྡད་པ། ད་དེ་ནང་བཞིན་བྱས་ནས་ད་གང་ལྟར་ཡིན་ནི་པའི་ཞལ་རས་རྒྱས་པ་དང་ཨ་ནི་པའི་འོད་འཕྲོ་བ་ས་དེ་ལ་སྦྱར་ཡོད། ད་དེ་སྦས་དོན་གྱི་བཤད་པ་བྱས་ནས་སྔགས་བླ་མེད་ཀྱི་སྦས་དོན་གྱི་བཤད་པ་བྱས་ཡིན་དུས་རྫོགས་རིམ་དུ་འབྲེལ་ནས་ཡོང་བ་ཡིན་དུས་ཨ་ནི་འོ། ག་སོགས་ཟླ་བའི་ཞལ་རྒྱས་པ་ཟེར་ཡ་དེ་གིས་ཀུན་ད་ལྟ་བུའི་བྱང་ཆུབ་སེམས་ལ་སྦྱར། སྐར་མ་སྟོང་ཕྲག་ཚོགས་པའི་རྣམས་ཀྱིས་ཟེར་ཡ་དེ་ཀུན་ད་ལྟ་བུའི་བྱང་ཆུབ་སེམས་གང་ལ་གནས་སའི་རྩ་སྟོང་ཕྲག་72་དེ་བཤད། འོ་ད་དེ་འདྲ་འདྲ་བོའི་ཨ་ནི་གང་ལྟར་ཡིན་ནི་པའི་རྩ་རླུང་ཐིག་ལེ་དང་ཨ་ནི་ཉམས་ལེན་དང་འབྲེལ་བའི་ཐོག་ནས་ད་གོ་འཕང་མཐར་ཐུག་པ་མངའ་བསྡད་མཁན་ད་ལྟ་འབྲས་བུའི་གནས་སྐབས་ལ་ཡང་ ད་པའི་བདེ་ཆེན་གྱི་པའི་དགའ་བ་ཡོངས་སུ་རྫོགས་པའི་སྐུ། ད་དེ་ལ་སྦྱར་བཞག་ཟེར་སོང་ང་། ད་འདི་ནས་མ། ད་འདི་གི་ཕྱག་མཚན་གཉིས་པ་དེ་བཤད། ད་ཕྱག་མཚན་གསུམ་པ་བཤད་དེ་ལ། ད་དེ་ལ་སྐུ་མདོག་དང་ཕྱག་མཚན་དང་རྒྱུ་ཡི་སྒོ་ནས་བསྟོད་པ། དེ་ལ་ཕྱག་མཚན་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨས་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་ཐམས་ཅད་བཅུའི། བཟོད་པ་བསམ་གཏན་བཅུའི་ཉིད་མ་ཟེར་ཡ། ད་འདི་གི་དོན་འདི་ནི། ཨ་ནི། སྐུ་མདོག་གི། ད་སྐུ་མདོག་པའི་སྔོ་བསངས། ཤིན་ཏུ་དྭངས་པ། དེ་འདྲའི་ཤིན་ཏུ་དྭངས་པའི་སྐུ་ཅན་ཞིག་ཡིན་དུས། ཕྱག་གསེར་སྔོ་ཆུ་ནས་སྐྱེས་ཀྱི། གསེར་སྔོ་ཟེར་བྱས་གསེར་སྔོ། ཨེ་ནི་དེའི་ཕྱག་གཡོན་གྱི་སྲིན་ལག་གིས་ད་ཕྱག་མཚན་ཡིན་པར། ད་ཕྱག་མཚན་དེ་སྲིན་ལག་གིས་ཆུ་ནས་སྐྱེས་པའི་པདྨ་དེ་ཨུཏྤལ་ལས་ཐུགས་ཀར་རྣམ་པར་བརྒྱན་པ་དེ་བཟུང་ནས་སྙན་གྱི་ཐད་ཀར་ཁ་ཕྱེ་བ་ནི་ཕ་རོལ་ཏུ་ཕྱིན་པ་བཅུ་དག་པའི་རྟགས་སོ། ད་ནང་ལ་སྦྱར་ན་རླུང་ལ་སྦྱར་ཡོང་གི། དེའི་རང་མཚན་ནི་དུས་འཁོར་ལ་སྦྱར་ཡོང་དུས་ད་ནི་རླུང་བཅུ་བཤད་ཡོང་གི་ཡོད་རེད་པ། ཨོ་ད་དེ་ལ་ཡ། མ་གཞི་རླུང་12ཅིག་བཤད་ཡོང་བ་རེད། ད་ནམ་རྒྱུན་ཡང་རླུང་ཕར་ཕྱིན་བཅུ། གདམས་པའི། ད་གང་ལྟར་རླུང་རྣམ་དག་ཕར་ཕྱིན་བཅུ་བཤད་ཡོང་བ་རེད། ཨོ་ནུས་མ་བཅུ་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་རླུང་བཅུ་ལ་ཞིག་སྦྱར་ཡོང་གི། ད་འདི་གི། ཕ་རོལ་ཏུ་ཕྱིན་པ་བཅུ་དག་པའི་རྟགས། ད་ཕྱག་མཚན་པདྨ་བསྣམས་བཞུགས་པ་དེ་བྱས། དེ་བས་ན་སྦྱིན་པ་བརྩོན་འགྲུས། དཀའ་ཐུབ་སྟེ་ཚུལ་ཁྲིམས། ཨ་ནི་བཟོད་པ་བསམ་གཏན། དེ་ཡི་སྤྱོད་ཡུལ་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྟེ་ད་ཕར་ཕྱིན་དྲུག་པོ་དེ་བྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ད། ད་ཞི་བ་དེ་ཡང་སྤྱི་ལ་མར་སྦྱར་བཞག་ཞི་བ་དེ་སྤྱི་ལ་སྦྱར་ནས་ད། སྦྱིན་སོགས་ཀྱི་མི་མཐུན་ཕྱོགས་དྲུག་ཡོད་རེད་པ། མི་མཐུན་ཕྱོགས་དེ་རྣམས་ཞི་བའི་ཞི་བ་ལ་སྦྱར། ད་དེ་འདྲ་ཡིན་དུས་སྦྱིན་པ་བརྩོན་འགྲུས་དཀའ་ཐུབ་སྟེ་ཚུལ་ཁྲིམས། དེ་ནས་བཟོད་པ་བསམ་གཏན། དེའི་སྤྱོད་ཡུལ་ཏེ་ཤེས་རབ་བྱས། ཞི་བ་ཟེར་ཡ་འདི་གི་དེ་དྲུག་གི་མི་མཐུན་ཕྱོགས་ཞི་བ་ལ་སྦྱར། ད་སེར་སྣ་ལ་སོགས་པའི་ད་གང་ལྟར་ཡིན་ནའི་མི་མཐུན་ཕྱོགས་ཞི་བ་ལ་སྦྱར་ནས། ད་དེ་འདྲ་གི་ཕྱིན་དྲུག་གི་ཉམས་ལེན་མཐར་ཐུག་པ་མངའ་བ། ཕྱིན་དྲུག་གི་ཉམས་ལེན་བྱས་པའི་ད་ལག་རྗེས་དང་འབྲས་བུའི་ཡོན་ཏན་ད་དེ་ལྟ་བུ་མངའ་བ་སྦྱར་མི་འགྲོ། མི་ད་འདི་བྱས། དེ་ནས་ད་གསུམ་པ། རྒྱལ་བ་དང་རྒྱལ་སྲས་ཀྱི་གུས་པས་བསྙེན་པའི་སྒོ་ནས་བསྟོད་པ་ནི། ཕྱག་མཚན་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྙེན་མ་ཟེར་ནས་ད་འདི་གི། རྒྱལ་བ་དང་རྒྱལ་སྲས་ཀྱི་གུས་པས་བསྙེན་པའི་སྒོ་ནས་བསྟོད་པ་ཡིན་པ་རེད། དེ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡུམ་ཡིན་པས་དབུ་ཡི་གཙུག་ཏོར་ལྟར་ཁུར་ཞིང་། དེ་བས་ན་ཚེ་འདིའི་གུད་པ་དང་ཉོན་མོངས་པའི་སྒྲིབ་པ་དང་། འཁོར་གསུམ་དུ་གཏོགས་པ་སོགས་ཤེས་བྱའི་སྒྲིབ་པ་མཐའ་ཡས་པ་ལས་རྣམ་པར་རྒྱལ་བར་སྤྱོད་མའོ། ད་རྒྱལ་བས་བསྟེན་པ་ཟེར། རྒྱལ་བ་ཐམས་ཅད་སྐྱེད་བྱེད་ཀྱི་ཡུམ་ལྟ་བུར་སོང་བ་ཡིན་དུས་རྒྱལ་བས་ཀྱང་ད་བཀུར་བ། རྒྱལ་བས་ཀྱང་བསྟོད་པར་མཛད། བ་དེ་འདྲ་ཡིན་དུས། དེ་བཞིན་གཤེགས་པའི་གཙུག་ཏོར་ལྟ་བུ་ཡིན། རང་དང་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྙེན་མ་ཟེར་ནས། ད་ས་བཅུ་མ་ལུས་པའི་ངོ་བོ་ཕ་རོལ་ཏུ་ཕྱིན་པ་བཅུ་ཐོབ་པའི་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་གུས་པའི་གཙུག་གིས་བསྟེན་པ། འོ་ད་དེ་འདྲ་བྱས་ཤག་ད་འདི་ཕྱག་མཚན་བཞི་པ་དེ་བྱས། ད་ཕྱག་མཚན་ལྔ་པ། མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ་ནི། ཕྱག་མཚན་ཏུཏྟཱ་ར་ཧཱུྃ་ཡིན་གྱིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ་ཟེར་ད་འདི་ཡིན་པ་རེད། ད་འདི་གི་དོན་དག་ནི། ཏུཏྟཱ་ར་ཧཱུྃ་ཞེས་པའི་གསུང་དང་། ཐུགས་ཀའི་ཧཱུྃ་ཡིག་ནི་སྟོང་ཉིད་སྙིང་རྗེ་མཚོན་པས། དེས། བར་ས་དང་། ད་ཕྱག་མཚན་ཏུཏྟཱ་ར་ཧཱུྃ་ཡིན་གྱིས་ཟེར་ནི་གང་ལྟར་ཐུགས་དང་། གསུང་བ། ད་གཙུག་ལག་རང་ངོ་ཤེས་པའི་གསུང་དང་ད། ཐུགས་ཀའི་ཧཱུྃ་ཡིག་ནི་སྟོང་ཉིད་སྙིང་རྗེ་མཚོན་ལ། ད་སྟོང་ཉིད་སྙིང་རྗེ་དེ་ལ། ད་མདོ་སྔགས་ཐུན་མོང་གི། ད་བླ་མེད་དུ་བྱས་ནས་བཤད་པ་ཡིན་ན། ད་ང་རང་ཚོ་ད་གསང་བ་འདུས་པའི་སྐབས་ལ་ཡ། ཚུལ་བཞི་ཟེར་ནས་བཤད་ཡོང་བ་རེད་བ། ད་ཡིག་དོན་གྱི་བཤད་པ། སྤྱི་དོན་གྱི་བཤད་པ། ཨ་ནི་སྦས་དོན་གྱི་བཤད་པ། མཐར་ཐུག་གི་བཤད་པ། ད་སྦས་དོན་ལ་ཆ་བཞག་ན་ཡང་། ད་ཨ་ནི། སྣང་བ་སེམས་སྦས་ཀུན་རྫོབ་སྒྱུ་སྦས་འདོད་ཆགས་ཆོས་སྦས་སྦས་པ་རྣམ་གསུམ། ད་ཨ་ནི་མཐར་ཐུག་ལ་ཆ་བཞག་ན་ཡང་འོད་གསལ་གྱི་མཐར་ཐུག་དང་ཟུང་འཇུག་གི་མཐར་ཐུག་ཟེར་ནས་ཡོད་པ་ཡིན་དུས། ད་སྟོང་ཉིད་སྙིང་རྗེ་ཟེར་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་ཆགས་ཡོང་གི་ཡོད་རེད། ཁ་སང་ང་རང་ཚོས་ད་དེ་སྤྱོད་འཇུག་སྐབས་ལ་ཡང་ཐོན་པ་ནང་བཞིན་གྱི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་། ད་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ་གཉིས་པས་ད་གཅིག་གྲོགས་སུ་གཅིག་སོང་ནས་ཡོད་བསྡད་པ་དེ། མདོ་ཕྱོགས་ནས་བཤད་བཞག་པའི་ད་སྟོང་ཉིད་སྙིང་རྗེ། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ད་ཉམས་ལེན་དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། ད་ཡང་སྙིང་རྗེ་ཡིན་ན་ལྷ་ཡི་རྣལ་འབྱོར་ལ་བཞག་ནས་དེ་དང་སྟོང་ཉིད་རྟོགས་པའི་ལྟ་བ་ཟུང་དུ་འབྲེལ་བ་ཟེར་ལབ་ན་རྒྱུད་སྡེ་འོག་མ་ལ་ཡང་ཡོད་དེ་ངེས། ད་ཡང་སྙིང་རྗེ་ཟེར་ཡ་འདི་ད་ཡིན་ནི། ག་ད་ཡིན་ནི་ཅིག་རྣལ་འབྱོར་བླ་མེད་ཀྱི་ཅིག་རྫོགས་རིམ་གྱི་སྐབས་ནས་ཡོང་བསྡད་ཡ་གི་ད་ག་ད། ད་ཡང་ཅིག་ཐུན་མོང་མ་ཡིན་པའི་བདེ་བ་ཆེན་པོའི་ཡེ་ཤེས་འདི་འདྲ་ལ་སྦྱར་ནས་དེ་དང་ཟུང་འཇུག་ལ་སྦྱར་ཡོང་ན། དེ་བདེ་སྟོང་ཟུང་འཇུག་ཟེར་ཡ་དེ་ཡིན་པ་རེད། སྟོང་ཉིད་སྙིང་རྗེ། དེ་བདེ་སྟོང་ཟུང་འཇུག་གི་དབང་དུ་བྱས་པའི་སྟོང་ཉིད་སྙིང་རྗེ། ད་ཡང་དཔལ་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་ད་ཡང་ནི་བའི་སྒྱུ་མའི་ལུས་ཟེར་ཡ་ད་ཅིག་ཡོད་པ་ཡིན་ཙང་སྒྱུ་མའི། སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་དེ་བདེན་གཉིས་ཟུང་འཇུག་ཡིན་པ་རེད། འོ་ད་དེའི་དབང་དུ་བྱས་པའི་ཡང་སྟོང་ཉིད་སྙིང་རྗེ་ཟེར་ནས་ད་སྟོང་ཉིད་སྙིང་རྗེ་བཞག་ལུགས་མང་པོ་འདུག་ཨང་། ད་དེ་འདྲའི་འབྲས་བུ་སྟོང་ཉིད་སྙིང་རྗེ་མཚོན་པས། དེ་ཡི་མཐུན་ཕྱོགས་འདོད་པ་དང་ཕྱོགས། གཟུགས་ཁམས་དང་ནམ་མཁའ་གཟུགས་མེད་ཁམས་ཏེ། འདོད་པ་ངན་སོང་གསུམ། འདོད་པའི་ལྷ་མི་གཉིས། གཟུགས་དང་གཟུགས་མེད་ཀྱི་འཇིག་རྟེན་བདུན་པོ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཞབས་ཀྱིས་མནན་ཏེ། ལུས་པ་མེད་པ་དེ་དག་བདེ་བ་ལ་འགུགས་པར་ནུས་པའོ། འོ་འདུག་གསུངས་བཞག་ད་འདི་གི། འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར་ཡ་འདི་གི་འཇིག་རྟེན་བདུན་པོ་འདི་བྱས། དེ་འདྲ་རེད་པའི་འཇིག་རྟེན་བདུན་པོ་འདི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ད། ད་ག་སོགས་རེད་བོད་ཀྱི་རྣལ་འབྱོར་གྱི་སྟོབས་ཀྱིས་ད་འཇིག་རྟེན་བདུན་པོའི་གང་དག་ཡིན་པའི་རྒྱུད་མ་དག་པ་དེ་རྣམས་ཀྱང་ད་སྦྱངས། ད་ག་ནང་བཞིན་མ་དག་པ། རྒྱུད་མ་དག་པ་སྦྱངས་ནས་ཡོང་དུས་དེའི་འབྲས་བུ་སྣོད་ཀྱི་མ་དག་པ་དེ་དེ་ཁོ་ད་སྦྱངས་འགྲོ་རྒྱུ་རེད། ད་དེ་འདྲ་གི་གོ་བ་མེད་འགྲོ་ཨ། ད་འཇིག་རྟེན་བདུན་གྱི་པའི་སྣོད་བཅུད་མ་དག་པ་དེ་ཐམས་ཅད་ལོ། ཨ་ནི་སྟོང་ཉིད་ཡེ་ཤེས་སྙིང་པོ་ཅན་གྱི་རྣལ་འབྱོར་དེས་ཕར་སྦྱངས་ཏེ། སྦྱངས་པའི་སྒོ་ནས་ད་མནན་པའམ། ད་པའི་ཟིལ་གྱིས་མནན་པའམ་ད་ཕར་ག་སོགས་རེ་ཐུག་གི་མེད་པར་བཟོས་ནས་བཅོམ་སྟེ། ལུས་པ་མེད་པར་འགུགས་པར་ནུས་མ། ད་དེ་ནས་ཕྱག་མཚན་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར་ཡ་འདི། འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་ད་བསྟོད་པའི་ཚུལ་བཤད་པ་ཡིན་པ་རེད། དེ་ཡང་ནི། བརྒྱ་བྱིན་དང་མེ་ལྷ་དང་ཚངས་པ་དང་རླུང་ལྷ་ལ་སོགས་པའི། རླུང་ལྷ་ལ་སོགས་པ་སྣ་ཚོགས་པའི་དབང་ཕྱུག་སྟེ། གཙོ་བོ་རྣམས་ཀྱིས་མཆོད་པའི་སྒྲོལ་མའོ། དེར་མ་ཟད། འབྱུང་པོ་དང་རོ་ལངས་དང་དྲི་ཟ་ལ་སོགས་པ། འོ་དེ་རྣམས་ཀྱིས་ཀྱང་ཨེ་ནི། ད་དེ་རྣམས་ཀྱིས་པའི་ག་ཤོག་རེ་ཕ་གི་པའི་བརྩེ་བའི་མ། ད་སྐྱོབ་པའི་མགོན། འོ་ད་དེ་འདྲས་ཀྱི་གང་ལྟར་ཡིན་ནི། འོ་དེ་རྣམས་ཀྱིས་ཀྱང་བསྟོད་པའི་ཡུལ། ད་དེ་འདྲ་ཞིག་ལ་སྦྱར་ས་ཡིན་ས་རེད། མདུན་ནས་བསྟོད་མ། དེ་ནས། ཕྱག་མཚན་སྐྲད་ཅེས་བྱ་དང་ཕཊ་ཀྱིས་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཟེར་ཡ་འདི་གི། ཨེ་ནི། ཕ་རོལ་ཏུ་འཇོམས་པའི་སྒོ་ནས་ཕ་རོལ་མ་རེད། ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་ཡིན་པ་རེད། ད་འདི་གི་དོན་དག་དྲག་པོའི་སྔགས་ཀྱིས་ཕ་རོལ་གྱིས་བྱས་པའི་ད་ལྟ་བྱད་ཁ་ཕུར་ཁ་ཟེར་རོ། དེ་འདྲས་ཀྱི་ད་གང་འདྲ་ཡིན་ནི། མཐུ་གཏད་དམ་པའི་མནན་པ། འོ་དེ་འདྲས་ཀྱི། འཁྲུལ་འཁོར་གྱི་ད་ཅིག་གནོད་པའི་རིགས་འདི་ཚོའི་གྲས་དང་། ད་གང་ལྟར་ཞིག་གནས་སྐབས་ཀྱི་ཅིག་ཚེ་དང་ལོངས་སྤྱོད་ལ་སོགས་པ་དེ་འདྲས་ལ་ཕ་གིར་གནོད་པར་བྱེད་ཡག་གི་ཅིག་བྱད་མ། ཨེ་ནི་རྦོད་གཏོང་དེ་འདྲས་ཀྱི་ད་གང་ལྟར་འཁྲུལ་འཁོར་ལ་སོགས་པ་དེ་ཚོའི་གྲས་དང་། མཐར་ཐུག་གི་བདེ་བ་ལ་བར་དུ་གཅོད་པ། བར་དུ་གཅོད་བྱེད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཐམས་ཅད་འཇོམས་མ། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། འདི་ཡིན་པ་འདྲ། འདི་ལ་འཁོར་བ་འཇོམས་པའི་སྒྲོན་མ་གསུངས་པ་ཡིན་པ་རེད། དེ་ལྟ་བུ་ཞི་བའི་བཞུགས་ཚུལ་ནི། ཨེ་ནི། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། གཡས་བསྐུམ་པ་ནི་སྟོང་ཉིད་རྟོགས་པ་མཚོན། གཡོན་བརྐྱང་བ་ནི་སྙིང་རྗེ་མཚོན། དེ་ལྟ་བུའི་སྟོང་ཉིད་སྙིང་རྗེའི་ཞབས་ཀྱིས་སྲིད་གསུམ་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ་ཟེར་ནས། མེ་འབར་འཁྲུགས་པ་ཤིན་ཏུ་འབར་མ་ཞེས་པ་ནི་ཕྱི་ཁྲོ་མོར་གྱུར་པ། དེ་ལྟ་ཡང་ཅུང་ཟད་རེ། ཕྱི་ཁྲོ་མོར་གྱུར་པ་ད་ལྟ་ཡང་ཅུང་ཟད་ཁྲོས་པའི་ཚུལ་གྱིས་མེ་འབར་བའི་དབུས་ན་འགྱིང་བའོ། ད་དེ་རིགས་བྱ་བཞག་ད་སྐུ་ཡི་རྣམ་འགྱུར་ལ་བྱ། ད་འདི་ཡང་ངེས་དོན་མཚོན་ཡང་འདྲ་མི་འདྲ་ཡོད་ས་རེད། ད་དེ་ནས། ད་དེ་ཡན་ཆད་ཀྱི་ཞི་བའི་རྣམ་པའི་སྒོ་ནས་བསྟོད་པ། རང་གི་ཞི་བའི་རྣམ་པའི་སྒོ་ནས་བསྟོད་ཡག་བྱས། ད་དེ་ནས་དྲག་པོའི། དྲག་པོའི་སྐུ་ཡི་རྣམ་འགྱུར་གྱི་སྒོ་ནས་ད་བསྟོད་ཡག་དེ་ལ། བསྟོད་པ་དེ་ལ་ཕྱག་མཚན་བདུན་བཤད་པ་ཡིན་པས། ད་ཕྱག་མཚན་བདུན་བཤད་པས། ད་དང་པོ། བདུན་བཤད་པའི་ནང་གསེས་ཀྱི་ད་དང་པོ་བདུད་དང་སྒྲིབ་གཉིས་སྦྱོང་བའི་ཡོན་ཏན་ནི། ཕྱག་མཚན་ཏུ་རེས་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར་ཡ་དེ་གི། ད་ཁྲོ་མོའི་རྣམ་པའི་སྒོ་ནས་ད་བསྟོད་དེ། དེ་ཡང་ནང་གསེས་ཀྱི་བདུད་དང་སྒྲིབ་གཉིས་སྦྱོང་བའི་ཡོན་ཏན་བཤད་པ་ཡིན་པ་རེད། འདི་ག་འདྲ་རེད་ཟེར་ན། ཏུ་རེ་ནི་སྒྲོལ་མ་འཇིགས་པ་ཆེན་མོ། ཏུ་རེ་ནི་ག་ས་སྒྲོལ་མ། འཇིགས་པ་ཆེན་མོ་ནི་ཁྲོ་མོ། བདུད་ཀྱི་དཔའ་བོ་ནི་ཉོན་མོངས་པ་ཡིན་པས་དེ་ལ་སོགས་པ་བདུད་བཞི་རྣམ་པར་འཇོམས་མའོ་གསུངས་བཞག། གཞན་ཡང་དེ་ལྟ་བུའི་ཆུ་སྐྱེས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད་དེ་ཁྲོ་མོའི་ཆ་ལུགས་མཛད་དེ། ཁྲོ་མོའི་ཆ་ལུགས་མཛད་པས་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་དགྲ་བོ་ཉོན་མོངས་པའི་སྒྲིབ་པ་དང་། ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པའི་དགྲ་བོ་ཤེས་བྱའི་སྒྲིབ་པ་མ་ལུས་པ་དེ་བག་ཆགས་དང་བཅས་པ་གསོད་པར་མཛད་མའོ། ད་ཕྱི་ནང་གི་ད་པའི་གདོན་བགེགས་འཇོམས་བྱེད། ཕྱིའི་གཟུགས་ལ་ཡིན་ན་ཡང་ཨ་ནི་ཁྲོ་གཉེར་གྱི་རྣམ་པ་ཅན་དང་ཁྲོ་མོའི་ཉམས་ལྡན། ནང་ལ་བྱས་ན་ཡང་ཨ་ནི་གང་ལྟར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ད་པའི་ག་སོགས་རིག་པའི་བརྩེ་བ་མེད་པའི་ཟོལ་གྱིས་པའི་བཙན་ཐབས་སུ་གཅོད་པར་བྱེད་མཁན་གྱི་ད་སྟོང་པ་ཉིད་ད་སྟོང་ཉིད་རྟོགས་པའི་ཤེས་རབ། དོན་གྱི་འོད་གསལ་གྱི་ཡེ་ཤེས་མཐར་ཐུག་པ་དེ་ཉིད་ད་ནང་གི་གཏུམ་མོ་རེད་བ། གཏུམ་པའི་མཐར་ཐུག་པ། ད་པའི་དགྲ་བོ་གཅོད་བྱེད་ཀྱི་ད་གཉེན་པོ་པའི་མཐར་ཐུག་པ་འཇོམས་བྱེད་དེ་སོང་བ་ཡིན་དུས། ད་ནང་གི་ཁྲོ་མོ་ལྟ་བུ་ཡིན་པ་རེད། ད་དེ་འདྲས་ཀྱི་སྒོ་ནས་བསྟོད་པར་བྱེད། དེ་ནས་གཡས་གཡོན་གྱི་ཕྱག་མཚན་གྱི་སྒོ་ནས་བསྟོད་པ་ནི། གཡོན་པའི་ཕྱག་མཚན་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ་ཟེར་ཡ་ད་འདི་གི། དཀོན་མཆོག་གསུམ་མཚོན་པའི་ཕྱག་རྒྱ་དང་། ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ་ཞེས་པའི་མཐེབ་སྲིན་གཉིས་ཀྱིས་ཨུཏྤ་ལ་བཟུང་ཞིང་། མཛུབ་མོ་གུང་མོ་མཐེ་ཆུང་གསུམ་གྱིས་སོར་མོ་ཐུགས་ཀར་བརྐྱངས་པའི་ཚུལ་གྱིས་རྣམ་པར་བརྒྱན་མའོ། ད་དེ་ནས་གཡས་པའི་ཕྱག་མཚན། ཕྱག་གཡས་ཀྱིས་ཕྱོགས་མ་ལུས་པ་མཆོག་སྦྱིན་མཛད་པའི་ཕྱག་གི་མཐིལ་འཁོར་ལོས་བརྒྱན་པའི་རང་གི་ཕྱག་མཚན་གྱི་འཁོར་ལོའི་འོད་ཀྱི་ཚོགས་གཞན་རྣམས་འཁྲུགས་པ་དེ་ཟིལ་གྱིས་གནོན་མ། འདི་སེང་ལྡེང་ནགས་ཀྱི་སྒྲོལ་མ་ཞེས་འབྱུང་ངོ་གསུངས་བཞག། ད་དེ་ནས་འདི་དགུ་པ། ཕྱག་མཚན་དགུ་པ་དེ་བྱས། ད་དེ་ནས་ཕྱག་མཚན་10་པ་དེ། དབུ་རྒྱན་དང་ཞལ་ཁྲའི་སྒོ་ནས་བསྟོད་པ་ཡིན་པ་རེད། དེ་ནི་ཕྱག་མཚན་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ་ཞེས། རྐང་པ་དང་པོ་གཉིས་པོ་དེ་གིས་འཕགས་མའི་རྒྱན་གྱིས་རབ་ཏུ་དགའ་བ་དད་ཅིང་མོས་པའི་གདུལ་བྱ་རྣམས་ཀྱི་འདོད་པ་བསྐངས་ནས། བརྗིད་པ་ནི་འོད་གཞན་ཟིལ་གྱིས་གནོན་པའི་འོད་ཀྱི་ཕྲེང་བ་ནོར་བུའི་གཙུག་རྒྱན་དང་སྤེལ་མའོ། ད་སྔགས་ཀྱི་ཞལ་ཁྲ་རབ་ཏུ་བཞད་པ། ཏཱ་ར་ཡིས་བདུད་དང་འཇིག་རྟེན་གྱི་ལྷ་ཆེན་བརྒྱད་དབང་དུ་མཛད་མའོ། སོར་མོས་ཐུགས་ཀར་རྣམ་པར་མ་རེད། གང་ཟག་དེ། ཕྱག་མཚན་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད། བཞད་པ་རབ་བཞད་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ་ཟེར་འདི་བྱས། རྫོང་ད། ད་དེ་ནས་ཕྱག་མཚན་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཟེར་འདི་གི། འོ་ཡ། ད་འདི་གི་ཕྱོགས་སྐྱོང་བཅུའི་ཕྲིན་ལས་སྒྲུབ་པའི་སྒོ་ནས་བསྟོད་པ་ཡིན་པ་རེད། ད་དབང་པོ་ལ་སོགས་པའི་ད་འདི་ཕྱོགས་སྐྱོང་བ་བཅུའི་ཕྲིན་ལས་སྒྲུབ་པའི་སྒོ་ནས་བསྟོད་པའི་ཚུལ་ནི། ཕྱག་མཚན་ས་གཞི་སྐྱོང་བ་ནི་ཕྱོགས་སྐྱོང་བཅུ་ཡིན་ལ། ཚོགས་རྣམས་ཞེས་པ་ནི་འཁོར་དང་བཅས་པ་ཐམས་ཅད་འགུགས་པར་ནུས་མ་སྟེ་དེ་ཐམས་ཅད་བཀུག་ནས་ཕྲིན་ལས་སྒྲུབ་ཏུ་འཇུག་པའོ། ད་ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས་ཟེར་ཡག་གི་ཁྲོ་གཉེར་གཡོ་བ་ནི་ཁྲོ་མོར་བཞུགས་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བདེ་བས་འོད་ཟེར་གྱིས་བདེ་བས་ཁོངས་ཤིང་སྡུག་བསྔལ་གྱིས་གཟིར་བ་ཐམས་ཅད་སྡུག་བསྔལ་དེ་ལས་རྣམ་པར་སྒྲོལ་བར་མཛད་མ། འདི་ལ་འགུགས་པའི་སྒྲོལ་མ་ཞེས་ཐ་སྙད་བྱེད་པ་ཡིན་པ་རེད། ད་དེ་ནས་12པ། དབུ་རྒྱན་གྱི་སྒོ་ནས་བསྟོད་པའི་ཕྱག་འཚལ་བ་ནི། ཕྱག་མཚན་ཟླ་བའི་རྩེ་མོས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། ཕྱག་མཚན་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་ཟེར་ཡ། ད་འདི་གི་དབུ་རྒྱན་གྱི་སྒོ་ནས་བསྟོད་པ་བྱས་ཏེ། ད་ཟླ་བའི་རྩེ་མོ་སྟེ་ཚེས་གཅིག་གི་ཟླ་བས་དབུ་བརྒྱན་ཅིང་། དབུ་རྒྱན་ཟླ་བ་ཐམས་ཅད་ལས་སྡུག་བསྔལ་སེལ་བའི་འོད་ཟེར་ཤིན་ཏུ་འབར་མའོ། རལ་པའི་ཁྲོད་ན་ད་འོད་དཔག་མེད་པའི་སྐུ། དེ་དང་། སྣང་བ་མཐའ་ཡས་བཞུགས་པ་ལ་སེམས་ཅན་གྱི་དོན་དུ་དུས་རྟག་པར་ཤིན་ཏུ་སྟེ། མང་པོས། འོ་རེད། ད་དུས་རྟག་ཏུ་ཨ་ནི་འོད་འགྱེད་པ། འོད་འགྱེད་པར་མཛད་མ་ཟེར་བཞིན་པ་འདྲ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་བྱས། ད་དེ་ནས་དེའི་རྗེས་ལ། དྲག་པོའི་བཞུགས་ཚུལ་གྱི་སྒོ་ནས་བསྟོད་པ་ནི། ཕྱག་མཚན་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བས་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཟེར་ཡ། ད་དེ་དྲག་པོའི་བཞུགས་ཚུལ་གྱི་སྒོ་ནས་བསྟོད་པ་བྱས། ད་དེ་ལ། བསྐལ་པ་ཐ་མའི་མེ་ནི་ཉི་མ་བདུན་ལས་ཚ་བའི་འོད་ཟེར་གྱིས་ས་རྡོ་རྣམས་བསྲེགས་པ་ལྟར། ཡེ་ཤེས་ཀྱི་མེ་ལྕེ་འབར་བའི་ཕྲེང་བའི་དབུས་ན་ཁྲོ་མོའི་བཞུགས་ལུགས་བསྟན་ནས། ཞབས་གཡས་བརྐྱང་ཞིང་གཡོན་བསྐུམ་ནས། དད་པས་ཆོས་འཁོར་བསྐོར་བར་དགའ་བའི་གདུལ་བྱ་རྣམས་ཀྱི་དགྲ་ཡི་དཔུང་ཉོན་མོངས་པ་རྣམས་རྣམ་པར་འཇོམས་པ། ད་དེ་འདྲ་ཞིག་འདུག་དེ་ནས་ཕྱག་མཚན་14པ། ད་གང་ལོ་ཕྱག་མཚན་14པ་དེ། བདུན་པ། འོ་རེད། བོད་ཀྱི་ཡང་ད་ཁྲོ་མོའི་སྐུ་ལ་བསྟོད་པའི་ནང་གསེས་ཀྱི་ད་བདུན་པ། ད་ཧཱུྃ་ཡིག་ལས་འོད་ཟེར་འཕྲོ་བའི་སྒོ་ནས། ཧཱུྃ་ཡིག་ལས་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ་ནི། ཕྱག་མཚན་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཆེ་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ་ཟེར་ད་དེ་ཡིན་པ། དེ་གི་དོན་དག་ནི། ཁྲོ་གཉེར་ཅན་མཛད་ཅེས་པ། ཁྲོ་མོའི་ཆ་བྱད་ཀྱི་ཞབས་གཡས་ཀྱི་མཐིལ་གྱིས་ས་ལ་བསྣུན་ཅིང་སྡིགས་མཛུབ་མཛད་དེ་ཐུགས་ཀའི་ཡི་གེ་ཧཱུྃ་གིས་འཇིག་རྟེན་རིམ་པ་བདུན་པོ་རྣམས་ཀྱི་སྲིད་གསུམ་འགེམས་མ་སྟེ་སྐེམ་མའོ། དེ་མ་གཏོགས་ཁྱེད་གསུངས་མི་འདུག་དེ་འདྲ་ཞིག་རེད་ཤག་ད་དེ་ནས་15པ། ད་15པ་དེ། ད་དེ་ཡན་ཆད་ཀྱི་ལོངས་སྐུའི། ད་ལོངས་སྐུའི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་དེ་གིས་ཟིན་པ་བྱས། ད་གཉིས་པ་ཆོས་སྐུའི་ཡོན་ཏན་གྱི་སྒོ་ནས་བསྟོད་པ་ཡིན་པ་རེད། ད་དེ་ནི། ཕྱག་མཚན་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གཙོ་བོ་དབང་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟེར་ཡ་དེ་གི་ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ་ཡིན་པ་རེད། ད་དེ་ལ་ཡང་། ཕྱག་མཚན་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་ཟེར་ཡ་འདི། རྗེ་བཙུན་གྲགས་པས་ད་ས་ཆེན་གྲགས་པ་ཡིན་གྱི་རེད་བ། ད་རྗེ་བཙུན་གྲགས་པས་བདེ་མ་འདི་དེ་འདྲ་གསུངས་པ་རེད། ད་ཁོང་གི་འགྲེལ་ལུགས་ལ་བདེ་མ་ནི་ཟག་མེད་ཀྱི་བདེ་བ་དང་ལྡན་མ། དགེ་མ་ཡང་སྤང་བྱ་ཉོན་མོངས་པ་དང་བྲལ་བའི་དགེ་མ། ཞི་མ་ནི་འབྲས་བུ་སྡུག་ཀུན་འབྲས་བུ་སྡུག་བསྔལ་ཞི་མ། རྟོག་པ་ཞི་བའི་མྱ་ངན་ལས་འདས་པ་ལ་སྤྱོད་པ་ཉིད་མ་ཞེས་བཀྲལ་འདུག་གསུངས་བཞག་ཡང་མཁས་པ་ཁ་ཅིག་ནི་རང་བཞིན་སྐྱེ་མེད་ལ་ཚོགས་ལམ་དུ་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་མི་བདེ་བ་མེད་པའི་བདེ་མ། ལམ་ལྔ་ལ་བཞག་བཞག་སྦྱོར་ལམ་དུ་སྒོམ་བྱུང་གི་ཉམས་སུ་མྱོང་ནས་ཉོན་མོངས་རགས་པའི་རྣམ་རྟོག་གི་མཚན་མ་མེད་པའི་དགེ་མ། མཐོང་ལམ་དུ་ས་བོན་དང་བྲལ་ནས། ས་བོན་དང་བྲལ་ནས། འབྲས་བུ་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་ཞི་བའི་ཞི་མ། མི་སློབ་ལམ་དུ་བག་ཆགས་དང་བཅས་པ་ད་ཐེག་ཆེན་གྱི་མི་སློབ་ལམ་ཡིན་པ་རེད། ད་ཐེག་ཆེན་གྱི་མི་སློབ་ལམ་དུ། ཉོན་མོངས་པ་པའི་བག་ཆགས་དང་བཅས་པ་ཉེ་བར་ཞི་བའི་མི་གནས་པའི་མྱ་ངན་ལས་འདས་པ་ཆོས་སྐུ་མངོན་དུ་མཛད་མའོ། འདི་བྱ་ཤག་ཕྱག་མཚན་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་ཟེར་བྱས། ད་ལམ་ལྔ་ལ་སྦྱར་ན་གོ་བ་ཡག་པོ་འདུག་ག་ དེ་ནས་སྲོག་དང་ཡང་དག་ལྡན་པའི་ཟེར་ཡག་གི་རྐང་པ་གཉིས་པོ་དེ་གིས། གསུང་ཡི་གེ་10པ། མཇུག་ཏུ་སྭཱ་ཧཱ་དང་། མགོར་ཨོཾ་དང་བར་དུ་སྔགས་བརྒྱད་དང་ཡང་དག་པར་ལྡན་པས་སྡིག་པ་ཆེན་པོ་དངོས་འཛིན་གྱི་གཏི་མུག་འཇོམས་པ་ཉིད་མ་ཞེས་པ་ཐུགས་དང་གསུང་ཆོས་སྐུའི་སྒོ་ནས་བསྟོད་པའོ། འོ་དེ་ཤོག་ད་དེ་ནས་16པ་དེ་གསུམ་པ་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཡིན་པ་རེད། དེ་ལ་ཡང་ཕྱག་མཚན་དྲུག་བཤད་དེ། ད་དྲུག་བཤད་པའི་ནང་གསེས་དང་པོ་ཞི་ཁྲོའི་སྔགས་ཀྱི་ཕྲིན་ལས་བཤད་པ་ནི། ཕྱག་མཚན་ཀུན་ནས་སྐུ་རབ་གར་བའི། ཕྱག་མཚན་ཀུན་ནས་སྐུ་རབ་གར་བའི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10པའི་ངང་ནས་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར་ཡ་དེ་གིས། ཞི་ཁྲོའི་སྔགས་ཀྱི་ཕྲིན་ལས་ཀྱི་བསྟོད་པ་ཡིན་པ་རེད། དེ། ཡི་གེ་10པའི་ངག་གི་བསྟོད་པ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡི་གེའི་སྔགས་སོ། རིག་པ་ཧཱུྃ་ནི། ད་ཡང་ཁྲོ་མོའི་སྔགས་གཞན་དག་བྱུང་འདུག་བ། དེ། ཨོཾ་ན་མོ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་དེ་ཡིན་པ། དེ་ཁྲོ་མོའི་སྔགས་བྱས། དེ་ཉིད་ཀྱིས་ཀུན་ནས་དད་པའི་ཆོས་འཁོར་བསྐོར་བ་ལ་རབ་ཏུ་དགའ་བའི་གདུལ་བྱ་རྣམས་ཀྱི་ཐར་པའི་དགྲ་བོ། ལུས་ནང་ལ་བདག་ཏུ་ཆགས་པ་དང་ཕྱི་རོལ་ལ་བདག་གིར་ཆགས་པ་རབ་ཏུ་འགེམས་མ་སྟེ། གང་ལྟར་བདག་དང་བདག་གིར་འཛིན་པ་ཐམས་ཅད་འགེམས་མ་སྟེ་བཅོམ་པར་བྱེད་མ། ད་བཅོམ་པར་བྱེད་པ་མོ། གསུངས་བཞག་སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟེར་བྱས། མ་རེད། མ་རེད། ཕྱག་མཚན་ཀུན་ནས་སྐུ་རབ་གར་བའི་དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10པའི་ངང་ནས་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར་འདི་བྱས། ད་དེ་ནས། ད་དེའི་རྗེས་ལ་གཉིས་པ་ནང་གསེས་ཀྱི་ད་གཉིས་པ་ཁྲོ་མོས་ཁམས་གསུམ་གཡོ་བའི་ཕྲིན་ལས་བཤད་པའི་སྒོ་ནས་བསྟོད་པ་ནི། ཕྱག་མཚན་ཏུ་རེའི་ཞབས་ནི་བརྡབས་པས་ཟེར། ད་ཕྱག་མཚན་ཏུ་རེའི་ཞབས་ནི་བརྡབས་པས་ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ་ཟེར་ཡ་དེ་གིས། ཧཱུྃ་གི་རྣམ་པའི་ས་བོན་ལས་སྐྱེས་པའི་ཏུ་རེའི་ཞབས་བརྡབས་པས་ཕྱི་རོལ་ན་རི་རབ་མནྡ་ར་དང་འབིགས་བྱེད་ལ་སོགས་པ། ཡ། འབིགས་བྱེད་ལ་སོགས་པ། འཇིག་རྟེན་གསུམ་པོ་རྣམས་གཡོ་ནུས་པ་ཉིད་དོ། ད་དེ་འདྲ་ཞིག་མ་གཏོགས་ཞེས་གསུངས་མི་འདུག་ད་དེའི་རྗེས་ལ། གསུམ་པ་བརྟན་གཡོའི་དུག་རྣམས་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ནི། ཕྱག་མཚན་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡིད་ཀྱིས་དུག་དང་། དུག་རྣམས་མ་ལུས་པ་ནི་སེལ་མ་ཟེར་ཡ་འདི་གིས། བརྟན་དང་གཡོ་བའི་དུག་རྣམས་སེལ་བའི། ད་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཡིན་པ་རེད། དེ་ཡང་། ལྷ་ཡི་མཚོ་ལྟ་བུའི་ཟླ་བའི་དཀྱིལ་འཁོར་རི་བོང་གི་རྟགས་ཅན་ཕྱག་ན་བསྣམས་མ་སྟེ། བརྟན་པའི་དུག་ཉོན་མོངས་པའི་གདུང་བ་སེལ་བའི་རྟགས་སོ། ངག་ཏུ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡིད་ཀྱིས་གཡོ་བའི་དུག་རྣམས་མ་ལུས་པ་སེལ་མའོ། དེ་ནས་གསུངས་བཞག་ད་དེ་ནས། ད་ཕྱག་མཚན་19པ། ད་ལྟ་ཕྲིན་ལས་ཀྱི་བསྟོད་པའི་ནང་གསེས་བཞི་པ། རྩོད་པ་དང་རྨི་ལམ་ངན་པ་སེལ་བའི་ཕྲིན་ལས་ནི། ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ནི། ཕྱག་མཚན་ལྷ་ཡི་མཚོ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་རྣམས་སྤྱི་ཡི་རྟེན་མ། ཀུན་ནས་གོ་ཆ་དཀའ་བ་དེ་ཡིས། རྩོད་དང་རྨི་ལམ་ངན་པ་སེལ་མ་ཟེར། ད་འདི་ཡིན་པ་རེད་དེ། ཕྱག་མཚན་ལྷ་ཡི་མཚོ་ཡི་རྒྱལ་པོ་ཞེས་པ་འདོད་ལྷ་བརྒྱ་བྱིན་དང་། འདོད་ལྷ་བརྒྱ་བྱིན་དང་གཟུགས་ཀྱི་ཚངས་པ་ཆེན་པོ་སྟེ། ལྷ་ཡི་ཚོགས་རྣམས་ཀྱི་རྒྱལ་པོ་དང་། ལྷ་དང་མི་རྣམས་ཀྱི་རྒྱལ་པོ་ལྗོན་པ་ཆེན་པོ་ལ་སོགས་པའི་གཙུག་གི་གུས་པས་བསྟེན་མ་སྒྲོལ་མ་ཉིད་དོ། ཀུན་ནས་གུས་པའི་སྐུ་ཞི་ཁྲོའི་ཆ་དང་ཞི་ཁྲོའི་སྔགས་ཀྱི་གོ་ཆ་དགའ་བའི་ཡིད་རྩེ་གཅིག་པའི་ཡིད་ལ་བྱས་ན། བྱིན་རླབས་ཀྱི་གཟི་བརྗིད་ཀྱིས་ཕ་རོལ་པོའི་རྩོད་པ་དང་རྨི་ལམ་ངན་པ་ཡང་སེལ་བ་ཉིད་དོ། ད་འཕྲལ་གྱི་ད་ཅིག་རྨི་ལམ་ངན་པ་ཞི་བ་དང་ཅིག་རྩོད་པ་ཞི་བ་དང་དེ་འདྲ་ལ་ཡང་འཕགས་མ་སྒྲོལ་མ། འཕགས་མ་སྒྲོལ་མའི་སྐུ་ཡིད་ལ་བྱས་གསུང་སྔགས་བཟླས་པས་དེ་ལྟ་བུའི་ད་ག་སོགས་རེ་ཕན་ཡོན་བདེ་བླག་ཏུ་འབྱུང་བ་ཡིན་དུས་དེའི་ཆ་ནས་བསྟོད་པ་ཡིན་པ་རེད། ད་དེ་ནས་20པ་ལྔ་པ། 20པ། ད་ཕྲིན་ལས་ཀྱི་སྒོ་ནས་བསྟོད་པའི་ནང་གསེས་ལྔ་པ། རིམས་ནད་སེལ་བའི་སྒྲོལ་མའི་ཕྲིན་ལས་ནི། ཕྱག་མཚན་ཉི་མ་ཟླ་བ། ཕྱག་མཚན་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ་མ་ཟེར་ཡ་འདི་བྱས་ཏེ། ད་འདི། ཕྱག་མཚན། ད་གང་ལ་ཕྱག་འཚལ། ད་གང་ལ་ཕྱག་འཚལ་ན། ཨ་ནི། ཉི་མ་ཟླ་བ་རྒྱས་པ་ལྟ་བུའི་སྤྱན་གཡས་པ། རེད་དང་མ་རེད། ཉི་མ་རྒྱས་པ་ལྟ་བུ་ཡིན་ཟེར། ད་ཉི་མ་རྒྱས་པ་ལྟ་བུའི་སྤྱན་གཡས་པ། ཟླ་བ་རྒྱས་པ་ལྟ་བུའི་སྤྱན་གཡོན་པ་ཅེས་གསུངས་ཡང་། ད་རང་ལུགས་ཕྱིན་འདི་མེད་མི་འདུག་བ། ཉི་མ་ཟླ་བ་རྒྱས་པ་ལྟ་བུའི་སྤྱན། ད་དེ་ཡང་ད་རྐྱེན་ཡ་ཨི་ཉིས་ལ་སྦྱར་བར་གསུངས་ཀྱང་། ཉི་མ་རྒྱས་པ་ལྟ་བུའི་ཁྲོ་མོའི་སྤྱན། ཟླ་བ་རྒྱས་པ་ལྟ་བུའི་ཞི་བའི་སྤྱན། འོ་དེ་འདྲ་སྦྱར་ཤག་སྤྱན་གཉིས་པོ་ལ་འོད་རབ་ཏུ་གསལ་བ་འཕྲོ་བ་དང་། ངག་ཏུ་ཁྲོ་མོའི་ངག་ཧ་ར་གཉིས་བརྗོད་ཞི་བའི་སྔགས། ཏུཏྟཱ་ར་ཡི་སྔགས་བརྗོད་པ་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ་ཉིད་དོ། འདི་ལ་དངོས་གྲུབ་འབྱུང་གནས་སྒྲོལ་མ་ཞེས་འབྱུང་ངོ་། ད་21པ། ཕྲིན་ལས་ཀྱི་སྒོ་ནས་བསྟོད་པའི་ནང་གསེས་དྲུག་པ། གདོན་དང་རོ་ལངས་འཇོམས་པའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ནི། ཕྱག་མཚན་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་རྣམས་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད་མ་ཟེར་ཡ་ད་འདི་གིས་བསྟན་པ་ཡིན་པ་རེད། ད་དེ། ཕྱག་མཚན་དེ་ཉིད་གསུམ་རྣམས་བཀོད་པས་ཞེས་པ་སྐུ་གསུང་ཐུགས་ཀྱི་དེ་ཉིད་དེ། སྐུ་ཡི་དེ་ཉིད་སྤྱི་བོར་ཨོཾ། གསུང་གི་དེ་ཉིད་མགྲིན་པར་ཨཱཿ། ཐུགས་ཀྱི་དེ་ཉིད་ཐུགས་ཀར་ཧཱུྃ་རྣམས་བཀོད་པས་མཐུ་བསྟན་པས། དུག་ཉོན་མོངས་ཞི་བའི་མཐུ་དང་ཡང་ལྡན་མ། གཡོ་བའི་ཐུགས་གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ལ་རབ་མཆོག་ནི། ཏུ་རེ་སྒྲོལ་མ་ཉིད་ཡིན་ནོ། འདི་ལ་ཡོངས་སུ་རྫོགས་བྱེད་སྒྲོལ་མ་ཞེས་འབྱུང་ངོ་། ད་དེ་ཡན་ཆད་ཀྱི་སྐུ་གསུང་ཐུགས་ཀྱི་ལོངས་སྐུ་འདི་ཤ་སྟག་གང་ལྟར་ལོངས་སྐུའི་སྒོ་ནས་བསྟོད་པ་དང་། ད་ཡང་ནི་ཆོས་སྐུའི་སྒོ་ནས་བསྟོད་པ། ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཟེར་ནས་ད་དེའི་དེ་གི་འགྲིག་པ་བྱས། ད་དེ་ནས་གསུམ་པ་ཕན་ཡོན་བསམ་པའི་ཁྱད་པར་བཤད་པ་ལ། དུས་ཀྱི་ཁྱད་པར། ཕན་ཡོན་དངོས་བཤད་པ། གྲངས་ཀྱི་སྒོ་ནས་ཕན་ཡོན་བསྡུས་ཏེ་བསྟན་པ་ཟེར་ནས་བཞི་གསུངས་འདུག་ད་དང་པོ་བསམ་པའི་ཁྱད་པར་ལ། ད་འདི་དེ་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་མཚན་འོག་ནས་21ཟེར་ཡ་དེ་ད་གིན་ཡི་གེ་ཕྱིན་ཚར་སོང་ཨ། ད་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་མཚན་འོག་ནས་21ཟེར་ཡ་དེ་རང་ལུགས་ལ་སོ་སོར་མི་མཛད་པར། ད་ཕྱག་མཚན་21དེ་མར་སྦྲེལ་ནས་ཨེ་ནི་སྔགས་དང་མར་སྦྲགས་ནས་ཡོད་བསྡད་པ་ད་འདི་གསུངས་རེད་པ། ད་དེ་ནས་བསམ་པའི་ཁྱད་པར་ལ། ལྷ་མོ་ལ་ཀུན་ཡང་དག་ལྡན་པས། ཟེར་ད་བློ་ལྡན་གང་གིས་རབ་དེར་མཆོད་དེ་ཟེར་མཁན་ད་འདི་རེད་ཤག་ཨ་ནི་དུས་ཀྱི་ཁྱད་པར། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས། སྲོད་དང་ཐོ་རངས་ལངས་པར་བྱས་ནས་ཟེར་དེ་དུས་ཀྱི་ཁྱད་པར་བཤད། དྲན་པས་མི་འཇིགས་ཐམས་ཅད་རབ་སྟེར་ཟེར་དེ་གི་ཕན་ཡོན་དངོས་བཤད་པ་ཡིན་པ་འདྲ། ད་སྡིག་པ་ཐམས་ཅད་རབ་ཏུ་ཞི་བའི་ངན། ད་དྲན་པས་མི་འཇིགས་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བའི་ངན་འགྲོ་ཐམས་ཅད་འཇོམས་པ་ཉིད་ཐོབ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ནི་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་དོན་དུ། དེ་ཡི་དུག་ནི་དྲག་པོ་ཆེན་པོ། གཏན་གནས་པའམ་གཞན་ཡང་འགྲོ་བ། ཟོས་པ་དག་ནི་འཐུང་བ་ཡིན་ཏེ། དྲན་པས་རབ་ཏུ་བསལ་བ་ཉིད་དོ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ནས། སེམས་ཅན་གཞན་པ་རྣམས་ལ་ཡང་ངོ་ཟེར་དེ་གི་ཕན་ཡོན་དངོས་བཤད་པ་དེ་བྱས། ཨ་ཡ་ད་དེ་ནས་ད་དེ་བཤད་དགོས་མི་འདུག་བ། ད་དེ་རེ་ཞིག་རེད་མོད། ད་དེ་ནས། གྲངས་ཀྱི་ཕན་ཡོན་དང་གྲངས་ཀྱི་ཁྱད་པར་བཤད་ཡ་དེ། ད་འོ་གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་ཟེར་ཡ་དེ་གི་ད། གྲངས་འདི་གྲངས་ཀྱི་ཁྱད་པར་གསུངས་ཡོང་གི། དེ་ལ་ཡང་། གཉིས་གསུམ་བདུན་དུ་མངོན་པར་བརྗོད་ན་ཞེས་པ། ད་ཡོངས་སུ་གྲགས་པའི་མཎྜལ་གཞི་མ་ལྟར་ཏེ། དེའི་དོན་ལ་སྙན་ངག་པ་འགའ་ཞིག་གཉིས་སུ་བརྗོད་ན་བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། གསུམ་དུ་བརྗོད་ན་ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། བདུན་དུ་བརྗོད་ན་འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ་ཞེས་དེར་གསུངས་ཤག་དཔང་ལོ་ཆེན་པོས་ནི་གཉིས་གསུམ་ཞེས་པ་ལ་གཉིས་ནི་སྒྲུབ་པ་པོ་རྟེན་གྱི་གང་ཟག་གི་ཁྱད་པར་ཏེ། བློ་ལྡན་ཞེས་པས་བློ་ལྡན་གང་གིས་ཞེས་པས་དབང་རྣོན་བྱས། དབང་རྣོན་བསྟན། རབ་དད་ཅེས་པས་དབང་རྟུལ་དད་པའི་རྗེས་འབྲང་བྱས་ནས། དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་གཉིས་བསྟན། གཉིས་ཞེས་པས་དང་། གསུམ་ཞེས་པས་དུས་ཀྱི་ཁྱད་པར་བསྟན་ཏེ། སྲོད་དང་ཐོ་རངས་ལངས་པར་བྱས་ནས་ཞེས་པས་ནམ་ལངས་ནས་སྲོད་ཐུན་གྱི་བར་རོ། དང་གཉིས་གསུམ་ཟེར་གསུམ་དེ་དུས་ལ་སྦྱར། ཉིན་ལན་གསུམ་ལྟ་བུ་ལ་སྦྱར། གཉིས་གསུམ་བདུན་དུ་ཟེར་བདུན་དེ་ད་སྒྲོལ་མ་སྒྲོལ་མཆོད་འདོན་ཡག་གི་ཁ་གྲངས་དེ་བཤད་པ་ཡིན་པ། བདུན་དུ་མངོན་པར་བརྗོད་ན་ཞེས་པ་གྲངས་ཀྱི་ཁྱད་པར་ཏེ། དུས་གསུམ་པོ་དེ་ལ་ད་གང་ལྟར་གང་ཟག་གི་ཁྱད་པར་དབང་པོ་རྣོ་རྟུལ་གཉིས་ཀྱིས། ད་དབང་པོ་རྣོ་རྟུལ་གྱི་གང་ཟག་ཁྱད་པར་གཉིས་ཀྱིས། ད་གང་ཟག་གཉིས་ཀྱིས། ཨ་ནི་དུས་ཀྱི་ཁྱད་པར་ཉིན་སྲོད་དང་ཅིག་ཐོ་རངས་བྱས་ནས། ཨ་ནི་ཕྱི་དྲོ་བྱས་ནས་དེ་འདྲ་གི་གང་ལྟར་ཡང་ཉིན་ ག་རེ་ཟེར་དེ་དུས་གསུམ་ལ། ཨ་ནི་སྒྲོལ་མ་ཚར་བདུན་བཏོན་ནས་དུས་གསུམ་པོ་དེ་ལ་དུས་རེ་རེ་ལ་བདུན་བདུན་བྱས་ནས་བདུན་གསུམ་21་བརྗོད་ན་མི་འཇིགས་པ་ཐམས་ཅད་སྟེར་བ་ལ་སོགས་པ་འདོད་པའི་དོན་ཐམས་ཅད་ཐོབ་པར་འགྱུར་རོ་ཟེར་ནས། ཨོ་དེ་འདྲ་ཞིག་གསུངས་ཤག་ད་ཡང་མཁས་པ་བུ་སྟོན་གྱི་གསུང་ཚུལ་བྱས་ན། ཉིན་ཞེས་བྱ་བ་ཉིན་མཚན་གྱི་ཆ་གཉིས། གསུམ་ཞེས་པ་དེ་རེ་རེ་ལ་ཐུན་གསུམ་གསུམ་སྟེ། ཐུན་དྲུག་བྱས། ད་ཉིན་མོ་ལ་སྔ་དྲོ་ཉིན་གུང་དགོང་ཐུན་གསུམ། མཚན་མོ་ལ་སྲོད་གུང་ཐུན་ཐོ་རངས་ཏེ་ཐུན་དྲུག་བྱས་ནས། ད་ཉིན་ལན་གསུམ་མཚན་ལན་གསུམ་བྱས་ཏེ་ཐུན་དྲུག་པོ་རེ་རེ་ལ་སྒྲོལ་མ་ཚར་བདུན་བདུན་བྱས་ཏེ་བདུན་བདུན་ཏེ་42། ཉིན་མཚན་ཕྲུགས་གཅིག་ལ་བརྗོད་ན་ཕན་ཡོན་དེ་རྣམས་འབྱུང་བ་ཡིན་གསུངས། འོ་ད་ནི་མཁས་པ་སོ་སོའི་བཞེད་པ་མི་འདྲ་བ་རེ་གསུངས་ཤག་ཁྱད་པར་གྱི་མི་འདུག་པ། ད་དེ་ནས་མཇུག་རང་རྗེ་བཙུན་འཕགས་མ་སྒྲོལ་མ། འཕགས་མ་སྒྲོལ་མ་ལ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་བསྟོད་པ་རྣམ་པར་དབྱེ་བ་རྫོགས་སོ་གསུངས་ཤག་ད་ད་ག་རེ་ཤག་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ཆེན་པོའི་བསྟོད་པ་གསུངས་པ་རྫོགས་སོ། ད་ཚིག་འགྲེལ་རབ་རིང་བྱས་ན་དེ་འདྲ་ཞིག་རེད་ཤག་ད་སྔགས་བླ་མེད་དང་འབྲེལ་ནས་ཨེ་ནི་བཤད་པ་ཡིན་ན། འོ་ད་གིན་ཡང་ད་མཚོན་པ་ཙམ་ཞུས་པ་ནང་བཞིན་གྱི་ཨེ་ནི་དེ་འདྲ་གི་ཐོག་ནས་གང་ལྟར་ཅིག་ཕྱི་བསྐྱེད་རིམ་ནང་རྫོགས་རིམ། དེ་ཡང་ཨེ་ནི་ཕྱི་སློབ་པ་དང་མི་སློབ་པའི་ད་ཡོན་ཏན་མང་པོ་ཅིག་གི་ཐོག་ནས་འབྲེལ་ནས་བཤད་ཡ་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་གི་སྒྲོལ་བསྟོད། ཕྱག་འཚལ་21་གི་བཤད་པ་ད་གསལ་བཤད་རེད། རྒྱུན་ནི་ཡོད་མ་རེད། ང་རང་ང་རང་ཐོབ་པའི་བཟོ་ཞིག་རེད་ད། རོ། ག་རེ་ག་རེ་ལ་ཞུས་ད་ཐོབ་པའི་བཟོ་ཞིག་གི་ད་འདུག་དེ་བར་དུ་རྒྱུ་བ་ཞིག་ད་བཙལ་མེད་བྱས། ལུང་ནི་ད་གིན་ཞུས་པ་ནང་བཞིན་གྱི་ད་རབ་རིབ་ཀུན་ནས་ཞུས་པ་ད་དེ་ཡིན་ཤེས་ཀྱི་ཨ་ནི་སྒྲོལ་བསྟོད་ཀྱི་ད་བཤད། ད་དོན་དག་རེ་བཞིན་པ་རེད། ད་དེ་ལྟ་བུའི་དོན་དག་ང་རང་ཚོ་བློ་ལ་ཤར་བ་བྱས་བྱས་ཨ་ནི་ག་ད་ད་འཕགས་མ་སྒྲོལ་མ་གཙོ་བོ་ནི་ཕྲིན་ལས་ཀྱི་ལྷ། ཨ་ནི་ཐུགས་རྗེ་ཆེན་པོ་གང་ལ་ཡོད་ས་དེ་ལ་སངས་རྒྱས་ཀྱི་ཕྲིན་ལས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཐུགས་རྗེ་ཆེན་པོའི་བྱིན་རླབས་འཇུག་ས་དེ་ལ་སྒྲོལ་མའི་གདམས་པའི་ཕྲིན་ལས་ཀྱི་ཐོག་ནས་ད་འཇུག་ཡོང་བ་ཡིན་དུས་འཕགས་མ་སྒྲོལ་མ་དང་། འཕགས་པ་ཐུགས་རྗེ་ཆེན་པོ་གཉིས་པོ་དེ་ད་ཐབས་ཤེས་ལྟ་བུ་ལ་བྱས་ནས་ག་དུས་ཡིན་ནའི་བོད་ཀྱི་མཉམ་དུ་ཡོང་བསྡད་མཁན་ཅིག་དེ་འདྲ་གི་ད་ཁྱད་པར་ཞིག་ཡོད་མི་འགྲོ། ད་དེ་དག་ན་ང་རང་ཚོ་ཨ་ནི་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་ནས་ད་ཉམས་ལེན་བྱེད་མཁན་ཚོས་འཕགས་མ་སྒྲོལ་མ་ལ་ཡ་ལས་འོ་ད་རང་ཤུགས་ཀྱིས་ཕ་གིར་ད་འབྲེལ་བ་ཡོད་བསྡད་པ་ཆགས་ཡོང་དུས། ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྒྲོལ་མ་འདོན་ཡག་གི་དར་སྲོལ་ཆེན་པོ་ཡོད་བསྡད་པ་ད་དེ་འདྲ་རེད་ཤག་ད་ཡ་ད་དེ་ཡིན་ཤེས་ཀྱི་ཨ་ནི་སྒྲོལ་མའི་ལུང་དང་བཅས་པ་ད་དེ་རྣམས་ལེགས་པར་ཟིན་ནས་ད་སང་ཉིན་བྱས་ན་དེ་ནང་བཞིན་བྱས་སྔ་ཕྱི་ཆུ་ཚོད་9་པར་ཚོགས་རྒྱུ་ཡིན། ཞོགས་ཀས་ར་ཆུ་ཚོད་9་པར་ཚོགས། ཨ་ནི་དབང་ཆེན་ཁ་ད་དབང་ཆེན་དངོས་གཞི་དང་དེའི་གཞུག་གུ་དེ་སྒྲོལ་མ་21་གི་རྗེས་གནང་དེ་བྱས། མི་འདང་ཡིན་ཡ་ཡ། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་ཆེན་པོ་འབུལ་བར་ཞུ།